ཨ་ལན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་ཨ་ནི་ད་ལྟ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་གནང་དང་། ད་ངོ་སྤྲོད་ཟེར་ན་ང་ནང་པའི་ཆོས་ད་སློབ་སྦྱོང་བྱེད་ཡ་དེ་དང་པོ་71ལོ་ལ་ཨ་ནི་རྡ་རམ་ས་ལ་དཔེ་མཛོད་རེད། ཨ་ནི་ལོ་2 སློབ་སྦྱོང་བྱས་པ་རེད། ཨ་ནི་རྗེས་མ་གྲྭ་པ་བྱས་པ་རེད། ཚན་རིག་སློབ་གྲྭ་ཕྱིན་པ་རེད། བྱས་ཙང་ཕལ་ཆེར་ལོ་10ཨ་ནི་རྩེ་གཅིག་ཏུ་ཡང་ནང་པའི་ཆོས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ནས་ལོ་4 སྒོམ་བརྒྱབ་པ་རེད། སྒོམ་བརྒྱབ་ནས་དེ་ནས་ང་མཐོ་རིམ་སློབ་གྲྭ་ལ་ཡང་བསྐྱར་ཕྱིན་པ་རེད། ང་དེ་BA ཐོན་ཡོད་མ་རེད། བྱས་ཙང་དེ་84ནས་ཨ་ནི་87བར་དུ་ངས་BA མཐར་ཕྱིན་པ་རེད། ཕི་ཟིག་སི་ལ། དེ་ནས་ང་སྒོམ་རྒྱག་ག་ཕྱིན་པ་རེད། དེ་དུས་ང་གྲྭ་པ་སྒྲོམ་ཕུལ་བ་རེད། ཡིན་ནའི་ད་མུ་མཐུད་ནས་ནང་པའི་ཆོས་ལ་ཡང་རྩེ་གཅིག་ཏུ་དད་པ་ཡོད་རེད། ཡིན་ནའི་ནུབ་ཕྱོགས་ལ་ཡང་གྲྭ་པ་ཡང་དཀའ་ལས་ཁག་པོ་རེད། ཨ་ནི་ག་སྒྲོམ་ཕུལ་བ་རེད། ཨ་ནི་ཡང་བསྐྱར་དེ་ལོ་གཅིག་གཉིས་སྒོམ་བརྒྱབ་པ་རེད། དེ་ནས་Stanford University ལ་ལོ་6བསྡད་པ་ཡིན། PhD Religious Studies PhD ད་རག་པ་རེད། ཨ་ནི་འདི་Religious Studies མཉམ་དུ་ཡང་ལྟ་གྲུབ་philosophy མང་པོ་ལོ་བྱས་པ་རེད། Philosophy of Physics, Philosophy of Biology, History of དེ་ལ་སོགས་པ་མང་པོ་ལོ་བྱས་པ་རེད། ལོ་4འི་རིང་ལ་ད་བསྡུས་ཏེ་བཤད་ན་ལོ་4འི་རིང་ལ་ཡང་ང་University Professor བྱས་པ་རེད། University of California, Santa Barbara. ཨ་ནི་ང་Religious Studies Professor རེད། དེ་ནས་འདི་ལས་དགོངས་པ་ཞུས་ནས་ཨ་ནི་ཡང་བསྐྱར་སྒོམ་རྒྱག་གི་ཕྱིན་པ་རེད། ཟླ་བ་6ཡང་ནས་ཡང་དུ་ཨ་ནི་སྒོམ་རྒྱག་གི་འགྲོ་གི་ཡོད་རེད། དེ་ནས་ངས་2003ལོ་ལ་ཨ་ནི་Santa Barbara Institute for Consciousness Studies འདི་འགོ་ཚུགས་པ་རེད། ཨ་ནི་དེ་ནས་བཟུང་སྟེ་ད་ལྟ་བར་དུ་ཡང་ང་འདི་President རེད། ཨ་ནི་ཚན་རིག་པ་དང་འབྲེལ་བ་བྱས་ནས་ང་ཚོ་ཞིབ་འཇུག་མང་པོ་བྱེད་དགོས་ཡོད་རེད། ངས་དེབ་མང་པོ་ཀློག་པ་རེད། ཕལ་ཆེར་དེབ་20ཐམ་པ་བརྩམས་པ་རེད། ཨ་ནི་ཆོས་ད་ལོ་མང་པོ་རིང་ལ་ཡང་ཆོས་ག་ས་ད་འཛམ་བུ་གླིང་ག་ས་ག་ལ་ཆོས་བཤད་ཀྱི་ཡོད་རེད། ཨ་ནི་གང་ཐུབ་ཐུབ་ཡང་སྒོམ་རྒྱག་གི་ཡོད་ལ། ལགས་སོ། བསྡུས་ཏེ་བཤད་ན་དེ་རེད། ཐུགས་རྗེ་གནང་། ཨ་ནི་ད་ལྟ་ད་ཁྱེད་རང་ནང་ཆོས་དང་ཚན་རིག་གཉིས་ཀ་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་ཡིན་པ་སོང་ཙང་། ད་དེང་སང་ང་ཚོ་བོད་པའི་གི་དགོན་སྡེ་ཁག་གི་ནང་ལོགས་ལ་ད་སྐུ་མདུན་གྱི་བཀའ་སློབ་བྱས་བྱས་ད་ལྟ་ཚན་རིག་སློབ་སྦྱོང་བྱས་མང་པོ་ཞིག་འགོ་བཙུགས་བསྡད་ཀྱི་ཡོད་རེད་བ། ཡོད་རེད། བྱས་ཙང་འདི་ཡིན་པ་སོང་ཙང་ད་ད་ལྟ་དེང་སང་ཅིག་ངོ་དེབ་དང་ད་ལྟ་ཅིག་འདི་མ་ཡིན་པའི་སྐད་འཕྲིན་ལ་སོགས་པ་ད་སྤྱི་ཚོགས་ཀྱི་དྲ་རྒྱ་social networks དེ་ཚོའི་གི་ཐོག་ལ་ཅིག་ནང་ཆོས་དང་ཚན་རིག་སྐོར་ལ་བགྲོ་གླེང་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ཡོད་རེད་ལ། བྱས་ཙང་ད་འདི་འདྲའི་གི་བགྲོ་གླེང་སྐབས་སུ་ལ་ཁ་ཤས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་པས་ན། ཨ་ནི་ནང་ཆོས་དང་ཚན་རིག་གཉིས་དེ་དཔེ་ད་100%མཐུན་གྱི་ཡོད་རེད། མཐུན་པས་མ་ཟད་ཨ་ནི་ཅིག་གི་ནང་ཆོས་ཀྱི་གཞུང་ནང་ལོགས་བཤད་བཞག་པའི་གི་ཨ་ནི་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་རེ་ཡིན་པས་ན་དེ་ཚོ་ཚན་རིག་གིས་ད་དཔེ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་གཉེར་བྱེད་ཀྱི་ཡོད་རེད། ཚན་རིག་གིས་དཔང་རྟགས་སྤྲད་ཀྱི་ཡོད་རེད་ཟེར་མཁན་རིགས་གཅིག་ཡོད་རེད། ཡང་རིགས་གཞན་པ་གཅིག་ཨོ་དེ་འདྲས་མ་རེད། ནང་ཆོས་དང་ཚན་རིག་གཉིས་དེ་མཐུན་གྱི་ཡོད་མ་རེད། མཐུན་གྱི་མེད་པས་མ་ཟད། ཨ་ནི་གཅིག་གི་ནང་ཆོས་ནང་ལོགས་བཤད་བསྡད་ཡ་གི་ད་ལྟ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དང་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ཚོ་ཨ་ནི་མ་ཡིན་པ། དེ་ཚོ་བདེན་པ་མ་ཡིན་པའི་གི་ཨ་ནི་ཚན་རིག་གི་ད་ལྟ་སྒྲུབ་བྱེད་སྟོན་ཡོང་གི་ཡོད་རེད་ད་ཟེར་ཡ་གི་ད་དེ་འདྲས་གི་ཨ་ནི་བཤད་སྟངས་དཔེ་ད་མཐའ་གཉིས་ལ་ལྷུང་བའི་གི་ཨ་ནི་བཤད་སྟངས་རིགས་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ད་ཕྱོགས་གཉིས་ཀ་ལ་རྒྱུས་མངའ་ཆེན་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱེད་རང་གིས་དེའི་ཐོག་ལ་ཨ་ནི་དགོངས་ཚུལ་ཞིག་གསུངས་པ་ཡིན་པས་ན་འདི་ག་འདྲས་འགྲོ་ཆགས་བསྡད་ཀྱི་ཡོད་ན། ད་ཕྱོགས་གཉིས་ཟེར་ན་མཐའ་གཉིས་རེད། མཐའ་གཉིས། མཐའ་གཉིས་རང་རེད། 100%ཐམ་པ་མཚུངས་པ་རེད་ཟེར་ན་ཡང་བདེན་པ་མ་རེད། ག་རེ་བྱེད་དགོས་རེད། བདེན་པ་མ་རེད། དཔེར་ན་འདི་ང་ཚོ་Earth འཛམ་བུ་གླིང་འདི་ནས་ཨ་ནི་ཟླ་བའི་གྲོང་ཁྱེར་བར་དུ་ཡང་ག་རེ་ཟེར་ཐག་རིང་ཐུང་། ཨ་ནི་ང་ཚོ་འཛམ་བུ་གླིང་དང་ཉི་མ་ལ་ཐག་རིང་ཐུང་། འདི་ཚན་རིག་པས་ག་རེ་ཟེར་ལྟ་བ་ཟེར་ན་ད་ཁོང་ཚོ་ཁས་ལེན་དང་ང་ཚོ་ནང་པའི་ཁས་ལེན་དཔེ་ད་ལག་ལོག་ག་རེད་བ། གཅིག་པ་མ་རེད། ཡིན་ནའི་བྱས་ཙང་མི་མཐུན་པ་ཡོད་རེད། ཡིན་ནའང་མཐུན་པ་མང་པོ་ཡོད་རེད། ཕྱོགས་འགའ་ཞིག་ནས་ནང་པའི་ཆོས་ལས་དེ་ནས་ནུབ་ད་ཚན་རིག་པ་ཤུགས་ཆེ་ཡོད་རེད། དཔེར་ན་ཀླད་པའི་ཚན་རིག་ང་ཚོ་ཤེས་ཡ་མེད་པ། ཁོང་ཚོ་ལ་ཡང་སྤུས་དག་པོ་ཡོད་རེད། ཨ་ནི་སྤུས་དག་རུ་དག་རུ་འགྲོ་གི་ཡོད་རེད། ཡིན་ན་ཡང་ཤེས་པ་ཁོ་རང་གི་ངོ་བོ། ཨ་ནི་ཤེས་པ་དང་གཟུགས་པོ་ད་ཀླད་པ་ཁོ་ན་ང་ནང་པའི་གཞུང་ནང་ལ་ཡོད་མ་རེད། ཡིན་ནའི་སོ་སོ་སེམས་དང་ལུས་སེམས་གཉིས་ལ་འབྲེལ་བ་ག་འདྲ་ཡོད་མེད་ཡང་ཞིབ་ཚགས་པོ་ཤེས་ཀྱི་ཡོད་རེད་བ། ཨ་ནི་དེ་ནུབ་ཕྱོགས་པའི་དངོས་ཁམས་རིག་པ་ལ་ཡང་ཁོང་ཚོས་ཤེས་ཡ་ཡོད་མ་རེད། ཡིད་ཆེས་ཙམ་རེད། བྱས་ཙང་འདི་ག་རེ་ཟེར་འདི་confusion ཟེར་ནས་མགོ་འཐོམ་ཡ་རེད་བ། འདི་གཅིག་ཡོད་རེད། གནད་འགག་ཆེན་པོ་གཅིག་ཡོད་རེད། ཨ་ནི་ག་རེ་ཡོད་རེད་ཟེར་ན་འདི་ཚན་རིག་ཁོ་རང་ལ་ནུས་པ་ཆེན་པོ་ཡོད་རེད། མངོན་གྱུར་དང་རྗེས་དཔག་ག་རེ་མངོན་གྱུར་དང་ལྐོག་གྱུར། མངོན་སུམ་དང་ག་རེ་ཟེར་དངོས་སྟོབས་ཀྱི་རྗེས་སུ་དཔག་པ། དཔེ་སྟོབས་ཆེན་པོ་ཡོད་རེད། འདི་དང་འགལ་སོང་ན་རྒྱལ་བ་རིན་པོ་ཆེ་བཀའ་གནང་བཞིན་ནང་པའི་ཆོས་ཀྱི་ཁས་ལེན་ཡོད་རེད་བ། འདི་ཚན་རིག་པས་མངོན་གྱུར་དང་ག་རེ་ཟེར་བ་ནས་མངོན་གྱུར་དང་ག་རེ་ཟེར་ལྐོག་གྱུར། འགལ་སོང་ན་ དེ་ནས་ང་ཚོས་དེ་དངོས་གནས་དྲང་གནས་སེམས་ལ་བཀྲ་དགོས་རེད། གཅིག་བྱས་ན་ང་ཚོ་ཕྱོགས་ནས་ཡང་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཡིན་ན་ཡང་བྱས་ཙང་དེ་ང་ཁས་ལེན་ཡོད། ང་རྒྱལ་བ་རིན་པོ་ཆེ་རྗེས་འབྲང་ཡིན། ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་སའེན་སི་ཡོད་རེད། སའེན་སི་ཁོ་རང་ཡོད་རེད། ཨ་ནི་སའེན་སི་གི་ནུས་པ་དེ་མངོན་གྱུར་དང་ལྐོག་གྱུར་རེད། མངོན་སུམ་དང་ཨ་ནི་རྗེས་སུ་དཔག་པའི་ག་རེ་རྗེས་དཔག་ཚད་མ་རེད། ཡིན་ན་ཡང་དེ་དང་མཉམ་དུ་ཡང་གཞན་དག་ཅིག་ཡོད་རེད། གཞན་དག་དེ་ཡང་ད་ལྟ་གྲུབ་ག་རེ་ཟེར། ལྟ་གྲུབ་སོགས་རེད་ཟེར་རེད། ཕི་ལོ་སོ་ཕི་རེད། ཡིད་ཆེས་ཙམ་རེད། དཔེར་ན་ཨ་ནི་དེ་ཨིན་ཇི་ཐོག་ལ་scientific materialism དང་སྔན་མ་སྔན་མ་ང་རང་གི་མིང་འདི་གོ་མྱོང་། ག་རེ་ཟེར། བེམ་སོགས་སྨྲ་བའི་རིང་ལུགས། དེང་སང་འདི་བཤད་ཀྱི་ཡོད་རེད། ཡང་མིང་གསར་པ་ཅིག་ཡོད་རེད། དེ་ག་རང་རོ་རེད། འགྲིག་གི་འདུག་བས། ལའོ། འོ་ན་བེམ་སོགས་སྨྲ་བའི་རིང་ལུགས་དེ་ཡང་འདི་ངས་སློབ་སྦྱོང་མང་པོ་མང་པོ་མང་པོ་བྱས་པ་ཡིན། ལའོ། ཨ་ནི་སེམས་དང་འབྲེལ་བ་དང་ཕི་ཟིག་སི་ནང་ལ་དེ་ལ་སོགས་པའི་མང་པོ་སློབ་སྦྱོང་བྱས་པ་ཡིན། དེབ་མང་པོ་བརྩམས་པ་ཡིན། ཨ་ནི་དེ་བེམ་སོགས་སྨྲ་བའི་རིང་ལུགས་དེ་ཡང་ཚན་རིག་མ་རེད། ཨ་ནི་དེ་ཡིད་ཆེས་མང་པོ་ཡོད་རེད། ཡིན་ནའི་ཕལ་ཆེར་དཔེར་ན་ག་རེ་ཟེར་མ་ནས་བེམ་པོ་དང་བེམ་པོ་ལས་འབྱུང་འགྱུར་གྱི་ཁྱད་ཆོས་ལས་ལོགས་སུ་གང་ཡང་ཡོད་མ་རེད། བྱས་ཙང་གཞི་གྲུབ་ན་བེམ་པོ་དང་བེམ་པོའི་འབྱུང་འགྱུར་གྱི་ཁྱད་ཆོས་དང་བྱ་བ་དེ་མ་གཏོགས་ཡོད་མ་རེད། དེ་ནི་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད་བ། དེ་མངོན་སུམ་མ་རེད། རྗེས་དཔག་མ་རེད། ཡིད་ཆེས་ཙམ་རེད། ཨ་ནི་ཚན་རིག་པའི་ཐབས་ཤེས་བྱས་ནས་ཨ་ནི་འདི་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་ན་རྩ་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་སེམས་དེ་ཨོ་ཀླད་པ་རེད། ད་འདི་མངོན་གྱུར་རང་འགལ་གྱི་ཡོད་རེད། དཔེ་དེ་འགལ་གྱི་ཡོད་རེད། བྱས་ཙང་འདི་འགལ་མ་ལ་ཡིན་ཟེར་རེད་ཟེར་རེད། འོ་ན་འདི་འོ་ན་སེམས་དེ་ཀླད་པའི་བྱ་བ་ཙམ་མ་རེད། ཀླད་པའི་བྱ་བ་ལས་ལོགས་སུ་སེམས་གང་ཡང་ཡོད་མ་རེད། ད་འགལ་མ་ལ་ཡང་མ་རེད། ཡིན་ན་ཡང་འོ་ན་ཁྱེད་རང་ཚོ་པའི་ཚན་རིག་པའི་བརྟག་དཔྱད་བྱེད་ཀྱི་ཐབས་ཤེས་བྱས་ནས་ཨ་ནི་འདི་སྒྲུབ་ཐུབ་ཀྱི་ཡོད་པས། རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡིད་ཆེས་ཙམ་རེད། བྱས་ཙང་འདི་བེམ་སོགས་སྨྲ་བའི་རིང་ལུགས་ཀྱི་ད་སེམས་ཀྱི་རྣམ་གཞག་མང་པོ་ཡོད་རེད། ཁས་ལེན་རྣམ་པ་སྣ་ཚོགས་མང་པོ་ཡོད་རེད། ངས་ཕལ་ཆེར་གང་ག་སློབ་སྦྱོང་བྱས་ཚར་རེད། ལོ་མང་པོ་རིང་ལ། ཡིན་ན་ཡང་ཁོང་ཚོའི་ལྟ་བ་མི་འདྲ་བ་མང་པོ་ཡོད་རེད་བ། ལྟ་བ་སྣ་མིན་སྣ་ཚོགས་མང་པོ་ཡོད་རེད། ཡིན་ན་ཡང་གང་ག་ལོ་ཚན་རིག་པས་ཐབས་ཤེས་བྱས་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཡིད་ཆེས་ཙམ་རེད། ད་ཡིད་ཆེས་ད་སོ་སོ་ཡིད་ཆེས་བྱས་ན་ཡང་སོ་རང་དབང་རེད་བ། དཀོན་མཆོག་འཇིག་རྟེན་བཀོད་པ་པོ་ཡང་ཡིད་ཆེས་ཡོད་ན་ཡང་སོ་སོ་རང་དབང་རེད་བ། མེད་ཟེར་ན་རང་དབང་རེད། ཡིན་ན་ཡང་ཡིད་ཆེས་ཙམ་ཡིན་ན། འོ་ན་ཚན་རིག་ཡིན་ཟེར་ལབ་ན། དེ་ནི་མ་བིང་རེད། རྫུན་རེད། རྫུན་མང་པོ་ཡོད་རེད། དཔེ་ཏོག་ཏོག་བྱས་ནས། ཨ་ཙི་ང་ཚོ་སེམས་པ་གང་ག་འདི་ཤེས་ཀྱི་ཡོད། ཀླད་པ་ལས་ལོགས་སུ་སེམས་གང་ཡང་ཡོད་མ་རེད། ཡང་ན་ཁྱེད་རང་ནི་ཡིད་ཆེས་ཡོད་ན་འགྲིག་གི་རེད། ཁྱེད་རང་རང་དབང་རེད། ཡང་ན་འདི་ཚན་རིག་མ་རེད། བྱས་ཙང་འདིའི་ཆ་ནས་ཕྱོགས་འགའ་ཞིག་ནས་ཨ་འདི་ཚོ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རེད། དངོས་ཁམས་རིག་པ་ལ་ག་རེ་སེམས་ཁམས་རིག་པ་ལ། ཕྱི་རྒྱལ་གྱིས་ག་རེ་བྱེད་ཀྱི་ཟེར་ན་ཡང་ཚན་རིག་པའི་ལས། དངོས་ཁམས་རིག་པ་ལས། དངོས་གནས་དྲང་གནས་རེད། ནང་པའི་ལྟ་བ་དེ་ཐབས་ཤེས་དང་བརྟག་དཔྱད་བྱེད་ཀྱི་ཐབས་ཤེས་དང་ལྟ་བ་དང་ཁས་ལེན་དཔེ་མི་སྲིད་ཤུགས་ཆེ་ཡོད་རེད། མཐུན་པོ་མེད་ན་ཁོང་ཚོའི་སྐྱོན་རེད། དངོས་གནས་རེད། ཁོང་ཚོའི་སྐྱོན་རེད། ཁོང་ཚོས་དངོས་སུ་སེམས་ལ་བརྟག་དཔྱད་བྱེད་ཀྱི་ཐབས་ཤེས་ཅི་ཡང་ཡོད་མ་རེད། བྱས་ཙང་འདི་ཆ་ནས་མཐུན་པ་ཡོད་མ་རེད། ཡིན་ནའི་འདི་ནང་པའི་སྐྱོན་མ་རེད། ཁོང་ཚོའི་ལྟ་བའི་སྐྱོན་རེད། བྱས་ཙང་འདི་དཔེ་རེ་ལ་ལས་བརྟག་དཔྱད་བྱེད་དགོས་ཀྱི་རེད། ཁ་ཤས་མཐུན་པོ་རེད། འགྲིག་གི་རེད། ཁ་ཤས་མི་མཐུན་པ་རེད། མི་མཐུན་པ་ཡིན་ན་འོ་ན་སྐྱོན་ག་རེ་ཡོད་རེད། གཅིག་བྱས་ན་ང་ཚོ་ལྟ་དགོས་ཀྱི་རེད། གཅིག་བྱས་ན་ང་ཚོ་ལྟ་བ་ཡང་ག་རེ་སྤུས་དག་སྤྲོད་བཟོ་དགོས་རེད། གཅིག་བྱས་ན་ཁོང་ཚོའི་སྐྱོན་རེད། ཨ་ནི་ལྟ་ས་དྲང་། ཡིན་ནའི་ངས་དགེ་བཤེས་ལགས་ལ་ཞུས་པ་ནང་བཞིན་ང་ཚོས་དངོས་གནས་དྲང་གནས་པའི་ག་རེ་ཟེར་སྒོམ་སྟོབས་ཀྱིས་ཨ་ནི་ཞིབ་འཇུག་བྱེད་དགོས་ཀྱི་རེད། པའི་གང་ག་པའི་ལོག་ག་རེ་ཟེར་ཁ་ནས་བཤད་པ་ཙམ་ཡིན་ན། དེའི་ཚན་རིག་དེ་ཡང་ལྟ་གྲུབ་མ་རེད། ཚན་རིག་དེ་ཕི་ལོ་སོ་ཕི་མ་རེད། ཁོང་ཚོས་མངོན་སུམ་དུ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོའི་ནང་པའི་ཆོས་ནང་ལ་ཡང་སེམས་ལ་དངོས་སུ་བརྟག་དཔྱད་བྱེད་ཀྱི་ཐབས་ཤེས་ཧ་ལས་ཤིག་ཡོད་རེད། ཞི་གནས་ལྷག་མཐོང་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ལ་སོགས་པ། ང་ཚོས་དེ་བེད་སྤྱོད་མ་བྱས་ན། དེ་ནི་ང་ཚོའི་ཞབས་འདྲེན་རེད། ངས་བྱས་ན། ཨ་ནི་ད་ལྟ་འདི་སྔོན་ལ་བཀའ་མོལ་རོབ་ཙམ་བྱུང་བ་ནང་བཞིན་ད་ད་ལྟ་ང་ཚོ་དགོན་སྡེ་ཁག་ནང་ལོགས་ལ་ད་ལྟ་ཚན་རིག་སྦྱང་བའི་སྐབས་སུ་ལ་སློབ་ཚན་གཙོ་བོ་གཅིག་དབང་རྩའི་ཚན་རིག་དེ་རེད། དབང་རྩའི་ཚན་རིག་ནིའུ་རོ་སའེན་སི་དེ། ནིའུ་རོ་སའེན་སི། དེ་མིང་གསར་པ་རེད། དབང་རྩའི་ཚན་རིག་དབང་རྩ། ཚན་རིག་ཨོ་ཀེ། ཚན་རིག་ནོ་ལེ་དེ་ག་རེད། ནིའུ་རོ་སའེན་སི། ད་ནིའུ་རོ་སའེན་སི་དེ་ག་ཅི་ནས་འདུག་སེ་བྱས་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གཅིག་ད་ཁོ་ཀླད་པ་ཟེར་ཡ་དེ་དང་ང་ཚོ་གི་ཤེས་པ་ཟེར་ཡ་དེ་ཨ་ནི་འབྲེལ་བ་ཡོད་ལུགས་ཡོད་སྟངས་གཅིག་གི་ཐོག་ནས་ཨ་ནི་དབང་རྩའི་ཚན་རིག་སློབ་ཚན་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་བྱས་ནས་སློབ་སྦྱོང་བྱེད་ཡ་ཅིག་ བྱས་ཙང་ད་དབང་རྩའི་ཚན་རིག་ནང་ལོགས་ལ་ང་ཚོའི་ཤེས་པ་དང་དེ་འདྲའི་ཁོང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་རྒྱག་པའི་སྐབས་སུ་ལ་ཨ་ནི་དབང་རྩའི་ཕྲ་ཕུང་ད་ཐེར་འབུམ་100་ལྷག་ཅིག་ལས་ཀ་བྱས་བྱས་དེ་ནས་ཡར་མངོན་པའི་ཁྱད་ཆོས། Emergent Property རེད་ ཟེར་ལབ་ཀྱི་ཡོད་རེད། ཟེར་གྱི་ཡོད་རེད་བ་ཁོང་ཚོས། ཡོད་རེད། བྱས་ཙང་ད་ཁོང་ཚོའི་གི་ཨ་ནི་མངོན་པའི་ཁྱད་ཆོས་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་སྤྱིར་བཏང་Theory of Mind ལ་ནི་ཁོང་ཚོས་སེམས་ཀྱི་རྣམ་གཞག་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། ང་རང་ཚོའི་བོད་པའི་གི་ད་ནང་པའི་གི་གཞུང་གི་ནང་ལོགས་ལ་སེམས་ཀྱི་རྣམ་གཞག་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་བ། བྱས་ཙང་ད་ཁོང་གཉིས་གཉིས་ཀྱི་བར་ལ་རྣམ་གཞག་འདི་གཉིས་གཉིས་ཀྱི་བར་ལ་འགྲེལ་བཤད་རྒྱག་སྟངས་འདི་གཉིས་གཉིས་ཀྱི་བར་ལ་མ་མཐུན་ས་གཙོ་བོ་འདི་ཁོ་འགག་རྩ་འགྲོ་ད་གདོང་ཐུག་རྒྱག་བསྡད་ཡ་འདི་འགལ་བ་ཆེ་ཤོས་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད། ཁོ་གཉིས་གཉིས་ཀྱི་བར་ལ་ཅིག་མཐུན་པའི་གི་ཆ་རོ་དེ་འདྲ་ཡོད་རེད་བས། མ་འོངས་པ་ལ་ཨ་ནི་འདི་འདྲའི་མཐུན་པའི་གི་ཆ་འདི་འདྲ་རྙེད་སྲིད་ཀྱི་རེད་བས། ག་འདྲ་ཡིན་ན། མཐུན་པའི་ཆ་ཞེ་དྲག་ཡོད་མ་རེད། ད་ཕྱོགས་གཅིག་ནས་ཁོང་ཚོས་དེ་Neuroscience ཡོད་རེད་བ། ཁོང་ཚོས་ཀླད་པ་ཁོ་དེ་ཡང་པའི་ཁོ་ཚོས་བརྟག་དཔྱད་བྱེད་ཀྱི་པའི་EEG MRI དེ་ལ་སོགས་པ་ཡང་མ་གཞི་ག་རེ་ཟེར་མ་རེད། ལོ་མང་པོ་ཕྱིན་ཡོད་མ་རེད། བྱས་ཙང་ནི་ཡང་ཏོག་ཙམ་infant stage རེད། རེད་བ། འགོ་ཚུགས་ཡ་བཟོ་འདྲ་ཞིག་རེད། ཡིན་ན་ཡང་འགོ་ཡག་པོ་ཚུགས་སོང་། བྱས་ཙང་ཨ་ནི་དེ་ཀླད་པའི་ཆ་ཤས་ཡང་དཔེ་ཞིབ་ཚགས་པོ་ཡག་པོ་ག་རེ་ད་བརྟག་དཔྱད་བྱེད་ཀྱི་ཡོད་རེད། དཔེ་སྤུས་དག་པོ་ཡོད་རེད། བྱས་ཙང་ང་ཚོ་ཉན་དགོས་ཀྱི་རེད། ང་ཚོ་ནང་པ་ང་ཚོ་ལ་ཀླད་པའི་ཚན་རིག་ཡོད་མ་རེད་བ། ཡིན་ན་ཡང་ག་རེ་ཟེར་མ་ནི་དེ་Neuroscience ཁོ་རང་སྤུས་དག་པོ་ཞིག་རེད། ང་དེ་དགའ་བོ་ཡོད། Respect ཡོད། ཡིན་ན་ཡང་དེ་དང་མཉམ་དུ་དཔེ་ག་རེ་ཟེར་ནང་པའི་ཆོས་ལ་ང་ཚོ་སྐུར་འདེབས་དང་སྒྲོ་བཏགས་པ་ཡོད་རེད་བ། སྒྲོ་བཏགས་པའི་སྐྱོན་མང་པོ་ཞེ་པོ་ཞིག་ཡོད་རེད། དཔེར་ན། ད་ང་ཨིན་ཇི་ཐོག་ལ་ཚིག་ཨིན་ཇི་ཐོག་ལ་རེད་བ་བཤད་ཀྱི་ཡོད་རེད་བ། Neuron། འོ་ན་Neuron གཅིག་གིས་གཅིག་ལ་ཡང་message ལན་ཕར་ཚུར་རྒྱག་གི་ཡོད་རེད། དེ་ཡོད་མ་རེད་བ། ལོག་འགྲོ་གི་ཡོད་མ་གཏོགས་ལན་ཡོད་མ་རེད། ཁོང་ཚོ་སེམས་ཅན་མ་རེད། Neuron རེ་རེ་སེམས་ཅན་མ་རེད། Chemical རང་རེད། བེམ་པོ་རང་རེད། ཤེས་པ་ཡོད་མ་རེད། ཡིན་ནའི་ཁོང་ཚོ་ཤེས་པ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་བ། རྣམ་རྟོག་རང་རེད། དངོས་གནས་དྲང་གནས་མངོན་གྱུར་གྱི་རྟགས་ཡོད་རེད་བ། Empirical evidence ཅི་ཡང་ཡོད་མ་རེད། ད་ག་ནང་བཞིན་དེ་neuroscientist ཡོད་རེད་བ། འོ་ན་visual cortex ནང་ལ་ཡང་དཔེར་ན་images མང་པོ་སྐྱེ་གི་ཡོད་རེད། མངོན་གྱི་ཡོད་མ་རེད། མངོན་གྱི་རང་སྐྱེ་གི་ཡོད་རེད། དངོས་གནས་དྲང་གནས་ཀླད་པ་ལ་བརྟག་དཔྱད་བྱས་ན་ཨ་ནི་image yellow ག་རེ་སེར་པོ་དམར་པོ་དེ་འདྲ་ཅི་ཡང་ཡོད་མ་རེད་བ། བྱས་ཙང་ཁོང་ཚོ་དེ་ཡང་དེ་neuromythology དེ་མཁྱེན་གྱི་ཡོད་རེད་བ། རེད། Neuromythology དེ་ཞེ་དྲག་ཡོད་རེད། ཨ་ནི་ཁོང་ཚོ་སྤོབས་པ་བྱས་ནས་ཡང་ད་སེམས་ལས་ལོགས་སུ་ཡང་ག་རེ་ཀླད་པ་ལས་ལོགས་སུ་ཡང་ཤེས་པ་དང་སེམས་གང་ཡང་ཡོད་མ་རེད་ཟེར་ན། ཁྱེད་རང་ཚོ་དེ་ག་འདྲ་ཞིག་ཡོད་རེད། སོ་སོ་རང་ལ་སོ་སོ་རང་གི་སེམས་ལ་བལྟ་གི་ཡིན་ན། དཔེར་ན་སོ་སོའི་ཚོར་བ། བསམ་བློ། དྲན་པ། དེ་ལ་སོགས་པ། ད་སེམས་བྱུང་དང་སོ་སོའི་སེམས་ལ་ཤར་ཡ་དེ་མང་པོ་ཡོད་རེད་བ། དེ་ལ་physical attribute བེམ་པོའི་ཁྱད་ཆོས། གཟུགས་ཅན་གྱི་ཁྱད་ཆོས་ཅི་ཡང་ཡོད་མ་རེད། ཅི་ཡང་ཡོད་མ་རེད། རེད་བ། དེ་དངོས་གནས་རེད། ཡང་ཀླད་པ་ལ་བརྟག་དཔྱད་བྱེད། ཀླད་པ་ཁོ་རང་ལ་དངོས་སུ་བརྟག་དཔྱད་བྱེད་ཀྱི་ཡིན་ན། ཨ་ནི་སེམས་དང་སེམས་བྱུང་ལ་སོགས་པ་ཅི་ཡང་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། བྱས་ཙང་ངས་physics ཐོག་སུ་སློབ་སྦྱོང་བྱས་པ་ཡིན། ཨ་ནི་དེ་physics གི་གནད་ཅིག་ཡོད་རེད། དཔེར་ན་རྡུལ་ཕྲན་དང་དེ་ག་རེ་elementary particle, atom, molecule མང་པོ་ཞེ་པོ་ཡོད་རེད་བ། ཡིན་ནའི་དེ་ཕལ་ཆེར་100%ཐམ་པ་རེད། གཟུགས་ཅན་གྱི་དངོས་པོ་གང་དང་གང་ཡིན་ན། ཁྱོད་ཀྱིས་ད་རྟགས་གསལ་བཏང་ཡས། གཟུགས་ཅན་གྱི་དངོས་པོ་གང་དང་གང་ཡིན་པ་དེ་ཆོས་ཅན། ཁྱོད་ཀྱི་འབྱུང་འགྱུར་གྱི་ཁྱད་ཆོས་ཡིན་ན། གཟུགས་ཅན་ཡིན་པས་ཁྱབ། གཟུགས་ཅན་གྱི་དངོས་པོ་བྱས། ཨ་ནི་དེ་འབྱུང་འགྱུར་གྱི་ཁྱད་ཆོས་ཡིན་ན། འོ་ན། ག་རེ་ཟེར་བ་ནས། གཟུགས་མེད་ཀྱི་ཟེར་ན་བེམ་པོ་མ་ཡིན་པས། གཟུགས་ཅན་མ་ཡིན་པའི་འབྱུང་འགྱུར་གྱི་ཁྱད་ཆོས། འཛམ་གླིང་ནང་ལ་universe ནང་ལ་ཡོད་མ་རེད། Magic བཟོ་འདྲ་ཞིག་རེད། རེད་བ། རྫུ་འཕྲུལ་བཟོ་འདྲ་ཞིག་རེད། ཁྱོན་ནས་ཡོད་མ་རེད། འདི་ག་བ་ཡིན་ན་physics, chemistry, zero ནང་། འོ་ན་དེ་molecule དེ་ཡོད་རེད། འོ་ན་དེ་ཡང་ག་རེ་རྡུལ་ཕྲན་གོང་མ་གཅིག་ཡོད་རེད། ཨ་ནི་དེ་ལ་འབྱུང་འགྱུར་གྱི་ཁྱད་ཆོས་ཡང་གཟུགས་ཅན་མ་ཡིན་པ། ག་བ་ཡོད་རེད། ཁྱོན་ནས་ཡོད་མ་རེད། འོ་ན་ཀླད་པ་ལ་ཡང་གཟུགས་ཅན་རེད། འོ་ན་གཟུགས་ཅན་གྱི་ད་ཁོ་རང་གི་ག་རེ་ཟ་འབྱུང་འགྱུར་གྱི་ཁྱད་ཆོས་ཁ་ཤས་ཡང་གཟུགས་ཅན་མ་ཡིན་ཟེར་ན། Evidence མངོན་གྱུར་ག་བ་ཡོད་རེད། ད་གང་ལ་བརྟེན་ནས་དེ་བཤད་ཀྱི་ཡོད་རེད། སྒྲོ་བཏགས་པའི་སྐྱོན་རང་རེད། བྱས་ཙང་འདི་ཚན་རིག་མ་རེད། ཁོང་ཚོས་ཚན་རིག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། རང་གིས་རང་མགོ་སྐོར་བཏང་གི་ཡོད་རེད། མི་གཞན་ལ་མགོ་སྐོར་བཏང་གི་ཡོད་རེད། བྱས་ཙང་ང་འདི་དངོས་གནས་སྐྱོན་ཆེན་པོ་མཐོང་གི་ཡོད་རེད། བྱས་ཙང་འདི་སོ་སོ་རང་གི་སེམས་དང་སེམས་བྱུང་དང་རྣམ་ཤེས་དང་དྲན་པ་དང་དེ་ལ་སོགས་པ་དེ་ཡིད་ཀྱི་བྱ་བ་ཡོད་རེད་བ། ཡིད་ཀྱི་བྱ་བ་ད་སོ་སོ་རང་གི་དངོས་སུ་མཐོང་ཐུབ་ཀྱི་ཡོད་རེད་བ། མངོན་སུམ་རེད་བ། དེ་ཡིན་ན་སོ་སོ་རང་གི་པའི་ཤེས་པ་དང་སེམས་བྱུང་ལ་སོགས་པ་དེ་ཡིན་ན་ཨེ་ནས་ག་རེ་ཟ། གཟུགས་ཀྱི་ཁྱད་ཆོས། བེམ་པོའི་ཁྱད་ཆོས་ཅི་ཡང་ཡོད་མ་རེད། དེ་མ་ཡིན་པས་ཁྱབ། དེ་མེད་པས་ཁྱབ་རེད། ཀླད་པར་བལྟ་གི་ཡིན་ན་གཟུགས་ཅན་ཁོ་ན་རེད། དེའི་འབྱུང་འགྱུར་གྱི་གཟུགས་ཅན་མ་ཡིན་པའི་ཁྱད་ཆོས་ཅི་ཡང་ཡོད་མ་རེད། བྱས་ཙང་དེ་ཤེས་པ་ཀླད་པའི་འབྱུང་འགྱུར་རེད་ཟེར་ན་རྣམ་རྟོག་རང་རེད། ཨེ་ཝི་ཌེན་སི་ཡོད་མ་རེད། ཁོང་ཚོར་མངོན་གྱི་ཡོད་མ་རེད། ལྐོག་གྱུར་ཡོད་མ་རེད། ཁོང་ཚོ་མངོན་སུམ་གྱིས་རྟོགས་ཀྱི་ཡོད་མ་རེད། རྗེས་སུ་དཔག་པའི་ཚུལ་གྱིས་རྟོགས་ཀྱི་ཡོད་མ་རེད། ད་དངོས་གནས་དྲང་གནས་religious belief ནང་བཞིན་ཆགས་ཀྱི་ཡོད་རེད། དེ་ང་དངོས་གནས་དྲང་གནས་དེ་ལ་ང་གུས་པ་རྩ་ནས་མེད། དེ་ཡང་མི་གཞན་ལ་མགོ་སྐོར་བཏང་ཡ་རེད། ཆོས་ཁོང་ཚོས་ད་དངོས་གནས་དྲང་གནས་པའི་དཔལ་ལྡན་ཆོས་གྲགས་ཡོད་རེད་བ། འོ་ན་གཟུགས་ཅན་གྱི་སྒོམ་ད་ག་རེ་ཟ། འདུ་བྱེད་ཀྱི་དངོས་པོ་ཡོད་རེད་བ། མི་རྟག་པ། གང་དང་གང་ཡིན་ན་ཁྱོད་ཀྱིས་ཉེར་ལེན་ཤོག་ཟེར་ན་ལན་རྒྱག་དགོས་རེད་བ། ཉེར་ལེན་མེད་པས་ད་མེད་པ་ལས་བྱུང་བའི་ག་རེ་ཟ་དངོས་པོ་གང་ཡང་ཡོད་མ་རེད་བ། བྱས་ཙང་ག་རེ་ཟ་བའི་འདུ་བྱེད་ཀྱི་ཆོས་གང་དང་གང་ཡིན་ན་དེ་ཁྱོད་ཀྱིས་ཉེར་ལེན་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བ། ཨེ་ནི་ཉེར་ལེན་ཙམ་མ་ཡིན་པ་ལྷན་ཅིག་བྱེད་རྐྱེན་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བ། ད་དེ་དངོས་གནས་དྲང་གནས་པའི་རིགས་པ་ཕུན་སུམ་ཚོགས་པ་རེད་བསམ་གྱི་ཡོད་རེད། འོ་ན་ཚན་རིག་པ། འོ་ན་ཁྱེད་རང་ཚོས་ལྟ་བ་དེ་ཡང་ག་རེ་ཟ། སེམས་དང་སེམས་ཤེས་པ། སེམས་དང་སེམས་བྱུང་གང་ཡིན་ད་ཡང་གང་ག་པའི་ཀླད་པའི་བྱ་བ་རེད། ཡང་ན་ཀླད་པའི་འབྱུང་འགྱུར་རེད་ལབ་ཀྱི་ཡོད་རེད་བ། འོ་ན་ད་ད་ལྟ་རང་ང་རི་འོ་ག་རེ་ཟ་མ་ནས་སྣང་བ་སྐྱིད་པོ་ཡོད་རེད། ག་རེ་ཉམས་ག་རེ་ཟ་ཚོར་བ་བདེ་བ་ཡོད། འོ་ན་དེ་ཡོད་རེད་བ། ཨ་ནི་ངའི་ཚོར་བ་བདེ་བ་དེ་ཡང་མངོན་སུམ་དུ་མཐོང་དུས་ཙང་ནས་ཡང་ཚོར་བ་བདེ་བ་དེ་ལ་གཟུགས་ཅན་གྱི་ཁྱད་ཆོས་གང་ནས་གང་ཡང་ཡོད་མ་རེད། དེ་མངོན་གྱུར་རེད་བ། དཔེར་ན་mass དང་location དེ་ལ་སོགས་པ་གཟུགས་ཅན་གྱི་ཁྱད་ཆོས་ཁྱོན་ནས་ཡོད་མ་རེད། འོ་ན་ངས་ཁྱེད་ལ་འདི་ཁྱད་ཆོས་ཡིན་ནས་ཟེར་རེད་བ། འོ་ན་ང་རང་གི་བདེ་བའི་ཚོར་བ་དེ་ཁྱོད་ཀྱི་ཉེ་ཨ་ནི་ཁྱེད་རང་ཚོ་བསམ་ལ་ཡང་འདི་ལ་ཉེར་ལེན་ཡོད་རེད་ཡོད་མ་རེད། ཉེར་ལེན་ཡོད་ཟེར་ན་ཨ་ནི་བཤད་ཤོག་ད། ཀླད་པ་རེད་པས། འོ་ན་ཀླད་པ་དེ་དངོས་གནས་དྲང་གནས་ཉེར་ལེན་ཡིན་ན་ཨ་ནི་ཀླད་པ་དེ་བདེ་བའི་ག་རེ་ཟ་བ་ནི་བདེ་བའི་ཚོར་བའི་ངོ་བོར་འགྱུར་འགྲོ་གི་རེད་བ། དེ་ཡོད་མ་རེད། འོ་ན་དེ་ཉེར་ལེན་མེད་པ་རེད་པས། ཁོང་ཚོ་ལན་རྒྱག་ཤེས་ཀྱི་མི་འདུག་བྱས་ཙང་དངོས་གནས་དྲང་གནས་དཔལ་ལྡན་ཆོས་གྲགས་དེ་ཡང་དུས་ཚོད་བསྡད་ས་མ་རེད། དངོས་གནས་དྲང་གནས་contemporary དཔེ་ནུས་པ་ཆེན་པོ་ཡོད་རེད། དེའི་ཆ་ནས་མི་མཐུན་པ་ཡོད་རེད། སྐྱོན་ཁོང་ཚོ་རེད། ང་ཚོ་ལ་ཡང་ངས་སྐྱོན་རྩ་ནས་མཐོང་གི་མི་འདུག་ངས་རྟགས་གསལ་བཏང་གི་རེད། ཨ་ནི་ད་ལྟ་དེ་ག་ནང་བཞིན་ད་ཁོང་ཚོས་ཀྱི་ཨ་ནི་ད་ལྟ་ཤེས་པ་ཟེར་ཡ་དེ་ཀླད་པ་ནས་ཡར་མངོན་བསྡད་པ་emergent property ཅིག་རེད་ཟེར་དུས་ཙམ་པ་ལ། རྒྱུ་མཚན་དྲང་ཡ་ལ་དཔེ་ཆ་བཞག་ན་ད་ང་ཚོས་ཀྱི་ཀླད་པ་འདི་ཨ་ནི་ཅིག་སྡེ་ཚན་རེ་རེ་ཆ་ཤས་རེ་རེ་སྐྱོན་ཤོར་འགྲོ་དུས་ཙམ་པ་ལ་lesion བྱུང་བའི་སྐབས་སུ་ལ་ཨ་ནི་ང་ཚོ་ད་ཅིག་ཀླད་པའི་ཤེས་པའི་གི་བྱེད་ལས་རེ་རེ་རེ་ཉམས་འགྲོ་གི་འདུག་མིག་མཐོང་ཡ་མེད་པ་བཟོ་འདྲ་དང་སྒྲ་གོ་ཡ་མེད་པ་བཟོ་འདྲ་དེ་འདྲ་ཆགས་འགྲོ་གི་འདུག་བྱས་ཙང་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་ཀླད་པ་དེ་ཆ་ཚང་མེད་པ་ཆགས་སོང་ན་ཨ་ནི་ཤེས་པ་ཟེར་དེ་ཆ་ཚང་མེད་པ་ཆགས་འགྲོ་ས་རེད། བྱས་ཙང་ད་དེ་འདྲ་ཟེར་གྱི་ཁོང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་བ། ཡོད་རེད་ཡོད་རེད། བྱས་ཙང་ད་འགྲེལ་བཤད་འདི་རྒྱག་གི་ཡོད་པ་སོང་ཙང་ད་ནང་པ་གཅིག་གི་ངོས་ནས་ཨ་ནི་འདི་ལ་ཨ་ནི་ཀླད་པ་དང་ཁོ་ཤེས་པའི་གི་བྱ་བ་བྱེད་སྟངས་དེ་ཚོ་བར་ལ་འབྲེལ་བ་ཡོད་པ་དེ་མངོན་སུམ་ཆགས་བསྡད་ཡོད་རེད། ང་ཚོ་ནད་པ་མང་པོ་མཐོང་ཡ་ཡོད་བསྡད་ཡོད་རེད་བ། ཡོད་རེད། ད་འདི་ང་ཚོ་ནང་པའི་ངོས་ནས་འགྲེལ་བཤད་རྒྱག་སྟངས་འདི་ག་འདྲས་རྒྱག་དགོས་ཡོད་ན་དེའི་ཐོག་ལ། རེད་ལ། མ་གཞི་དེ་ལས་སླ་པོ་ཞིག་འདུག་དངོས་གནས་དྲང་གནས་བྱས་ན་དཀའ་ལས་ཁག་པོ་ཁྱོན་ནས་མི་འདུག་རེད་རེད། འོ་ན། རྒྱུ་འབྲས་ཀྱི་འབྲེལ་བ་ཨ་ཡོད་ཟེར་ན་ཡོད་དེ་ཡོད། རེད་རེད། ཡིན་ན་འདི་ཡང་ཟབ་པའི་གནས་ཚུལ་མ་རེད། དཔེར་ན་ལོ་5000སྔོན་ལ་ཡིན་ན་རེད། ལོ་1000སྔོན་ལ་ཡིན་ན་རེད། ཆང་མང་པོ་འཐུང་ན་ཨེ་ནི་སོ་སོའི་སེམས་ལ་ཡང་འགྱུར་བཅོས་གཏང་གི་ཡོད་རེད་པས། ཡོད་རེད་བ། འོ་ན་སོ་སོ་པའི་ར་བཟི་ཨེ་ནི་སྐད་ཆ་འདྲ་མིན་འདྲ་བཤད་ཨེ་ནི་ཏོག་ཙམ་པའི་སེམས་ལྐུགས་པ་བཟོ་འདྲ་བྱ་གི་ཡོད་རེད་བ། འོ་ན་སེམས་སྨྱོན་པ་བཟོ་འདྲ་བྱེད། འོ་ན་འདི་ཨ་རག་ཨ་རག་ནས་འབྱུང་གི་ཡོད་རེད་པས། རེད་བ། ཨ་རག་འཐུང་ནས་འོ་ན་དེ་ཨ་རག་གི་ད་ངོ་བོར་གྱུར་ནས་ཨེ་ནི་ར་བཟི་བ་ཨེ་ནི་སེམས་སྨྱོན་པ་དེ་འདྲ་རེད་པས། དེ་ཁྱབ་ཆུང་རེད། དངོས་གནས་དྲང་གནས་ཁྱབ་ཆུང་རེད། ཨེ་ནི་ལན་ག་རེ་རྒྱག་དགོས་རེད་ཟེར་ན། ད་དཔལ་ལྡན་ཆོས་གྲགས་དེ་ཅིག་ལྟོས་ཤོག་དཔེར་ན། ད་ཡིན་རྒྱུ། ག་རེ་ད་ཤེས་པ་དང་སེམས་སེམས་བྱུང་ལ་སོགས་པ་དེ་གང་དང་གང་ཡིན་ན་དེའི་སྔ་རོལ་དུ་གྱུར་པའི་ཀླད་པའི་བྱ་བ་ཡོད་རེད་བ། བར་ཆད་ཡོད་ཐག་ཆོད་རེད། ང་ཚོ་པའི་མི་ཚེ་ཡོད་དུས་ག་རེ་ཟེར་ང་ཚོ་མི་ལུས་པོ་ཡོད་དུས། ཨ་ནི་སེམས་ལ་ག་རེ་ཤར་ནས་སེམས་ལ་ག་རེ་ཤར་སོང་ན་དེ་དང་འབྲེལ་བའི་ཀླད་པའི་བྱ་བ་ཡོད་རེད། ནང་འདྲ་ཡོད་མ་རེད། སྐྱོན་ཡོད་མ་རེད། བདེན་པ་རེད། ཡིན་ན་ཡང་། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན། འོ་ན་ཀླད་པའི་བྱ་བ་དེ་ཡང་ཤེས་པའི་ཉེར་ལེན་རེད་པས། འོ་ན་དེ་ཤེས་པའི་ངོ་བོར་འགྱུར་འགྲོ་གི་ཡོད་རེད་པས། ཤེས་པ་དེ་གཟུགས་ཅན་མ་རེད། ཀླད་པ་དེ་གཟུགས་ཅན་རེད། སོ་ཨེ་ནི་ཉེར་ལེན་ཡིན་ན་ཨེ་ནི་གཟུགས་ཅན་གྱི་དངོས་པོ་དེ་ཡང་གཟུགས་ཅན་མ་ཡིན་པའི་དངོས་པོ་ཆགས་ཀྱི་ཡོད་རེད། དེ་ཕི་སིག་སི་དཔེ་དེ་འགལ་གྱི་ཡོད་རེད། ཁྱོན་ནས་འགྲོ་ས་ཡོད་མ་རེད། ཕི་སིག་སི་ཀྱང་ཚ་ཟེར་གྱི་རེད། འོ་ན་ཉེར་ལེན་མེད་ན། དེ་ནས་ལྷན་ཅིག་བྱེད་མཁན་དེ་འདུག་དེ་ནས་རྣམ་དག་ཡོད་མ་རེད། ཀླད་པའི་ག་རེ་ཀླད་པའི་བྱ་བ་ཨེ་ནི་དེ་ཆ་ཤས་མང་པོ་ཡོད་རེད་བ། ལྷན་ཅིག་བྱེད་མཁན་རང་རེད། དེ་ཤེས་པ་གང་དང་གང་ཡིན་ན་དེ་ང་རང་རིག་ཡོད་པའི་ཀླད་པའི་བྱ་བ་དེ་ལྷན་ཅིག་བྱེད་མཁན་རེད། ལྷན་ཅིག་བྱེད་མཁན་དེ་ཡང་མེད་པ་སོང་ན་ཨེ་ནི་འབྲས་བུ་དེ་ཡང་མེད་པ་ཆགས་དགོས་རེད་བ། དཔེར་ན་ས་བོན་ཅིག་ས་ལ་བཏབ། ཨེ་ནི་ཆུ་ཁྱོན་ནས་མ་བླུགས་ན། སྐྱེ་གི་མ་རེད་བ། ད་ག་ནང་བཞིན་དེ་ལ་ལུད་དེ་ལ་སོགས་པ། ཉི་མ་ལ་སོགས་པ་ཅིག་བྱས་པ་ཡིན་ན། འོ་ན་ཡང་ན་དེ་ལ་ས་བོན་ཡོད་རེད་བ། དེ་ལ་དུག་དཔེར་ན་བླུགས་པ་ཡིན་ན། ཡང་ཤི། ཡང་ན་ན་སྐྱོན་འཇོག་རེད་བ། འོ་ན་དུག་དེ་ལྷན་ཅིག་བྱེད་མཁན་རེད་བ། བྱས་ཙང་དེ་རྣམ་གཞག་གསལ་པོ་གསལ་པོ་གསལ་རྐྱང་འདུག་ཀླད་པའི་བྱ་བ་གང་དང་གང་ཡིན་ན་དེ། འོ་ཤེས་པའི་ཉེར་ལེན་མ་རེད། སེམས་དང་སེམས་བྱུང་གང་ཡིན་ན་ཉེར་ལེན་མ་རེད། གསལ་པོ་གསལ་རྐྱང་འདུག་ལྷན་ཅིག་བྱེད་མཁན་རེད། བྱས་ཙང་ཁོང་ཚོས་དེ་ད་ཉེར་ལེན་དང་ལྷན་ཅིག་བྱེད་མཁན་དེ་ཡང་ཧ་མ་གོ་བའི་སྐྱོན་རེད། ཨ་ནི་ད་ལྟ་ཁྱེད་རང་ཁ་སང་ཉི་མ་གཉིས་ང་ཚོ་འདུག་གཏམ་བཤད་གནང་བ་རེད། འདི་སྐབས་སུ་ད་འདི་རེད། དེ་ག་ནས་ཁྱེད་རང་གི་དེབ་འདི་ཚོའི་ནང་ལོགས་ལ་ད་ལྟ་ཞི་གནས་སྐོར་ལ་ཞེ་པོ་ཅིག་གལ་ཆེན་པོ་བརྩི་གནང་གི་འདུག་བྱས་ཙང་ད་ཚན་རིག་གི་ནང་ལོགས་ལ་ད་ལྟ་ཅིག་ད་ང་ཚོའི་གི་སེམས་དང་འབྲེལ་བ་ཡོད་པའི་གི་ལས་ཀ་དེ་ག་ནང་བཞིན་ལུས་ཀྱི་འབྲེལ་བ་ཡོད་པའི་ལས་ཀ་ག་རེ་བྱས་ན་འདི་ཁོང་ཚོའི་གི་ཀླད་པའི་གི་ནང་ལོགས་ལ་neural circuits ཡང་མིན་ན་neural correlates ཟེར་གྱི་འདུག་རེད་ལ། བྱས་ཙང་ཨ་ནི་ཞི་གནས་དང་འབྲེལ་བ་ཡོད་པའི་གི་ཨ་ནི་neural correlates དེ་འདྲའི་དབང་རྩའི་གི་རྩ་ལམ་ཟེར་གྱི་རེད་བ། དེ་འདྲའི་ཁོང་ཚོའི་གི་སྐད་ཆ་བཤད་ཀྱི་ཡོད་རེད་བས། ཨ་ནི་དེ་འདྲའི་ཡོད་བ་བཤད་ཀྱི་ཡོད་པ་ཡིན་པས་ན་འདི་ནང་ལོགས་ན་ཨ་ནི་ཀླད་པའི་གི་ཆ་ཤས་གཙོ་བོ་ག་རེ་ག་རེ་འདི་ནང་ཚུད་ཀྱི་ཡོད་རེད། དེ་ཞིབ་འཇུག་དེ་ཡང་འགོ་ཚུགས་པ་ཙམ་རེད། ཧ་ལམ་ད་ལོ་10་སྔོན་ལ་ངའི་Shamatha Project དེ་ང་རང་གི་བསམ་བློ་རེད། ངས་བྱས་ན་དཔེར་ན་གསང་སྔགས་ཡིན་ན། དཔེར་ན་གསང་སྔགས་ཀྱི་བསྐྱེད་རིམ་རྫོགས་རིམ་ལ་སོགས་པ་ཡང་གསང་སྔགས་རེད་བ། བྱས་ཙང་དེ་མི་གང་བྱུང་མང་བྱུང་ལ་ཡང་བཤད་ཆོག་གི་མ་རེད་བ། ག་རེ་ཟེར་གསང་སྔགས་རེད། བྱས་ཙང་འདིའི་སྐོར་དེ་ཡང་ཚན་རིག་པས་བརྟག་དཔྱད་བྱེད་ཀྱི་ཡིན་ན། ཞེ་དྲག་འབྲས་བུ་ཞེ་དྲག་ཐོན་གྱི་མ་རེད་བསམ་གྱི་འདུག་གང་ཡིན་ན་སྒོམ་ཆེན་གྱིས་ཨ་ནི་ཁོང་ཚོ་ཉམས་ལེན་གང་དང་གང་ཡིན་ན་ཡང་བཤད་ཆོག་གི་མ་རེད་བ། བཤད་ཆོག་གི་མ་རེད། ཞི་གནས་ཡིན་ན་དེ་ནི་གསང་བ་ཅི་ཡང་ཡོད་མ་རེད། ཡང་དམིགས་བསལ་ཡིད་ཆེས་ཡོད་མ་རེད། དཔེར་ན་སྐྱེ་བ་སྔ་ཕྱི་ཡང་ནི་ལྷ་ཡོད་པ། ཡིད་ཆེས་ས་ནས་ཡོད་མ་རེད། དགོས་ཀྱི་མ་རེད། ཡིད་ཆེས་ཡོད་ན་འགྲིག་མེད་ན་ཡང་ཉམས་ལེན་བྱེད་ཆོག་གི་རེད་བ། བྱས་ཙང་ལོ་10་སྔོན་ལ་ང་ཚོ་ལ་Shamatha Project ཟེར་འདི་ཡོད་རེད། ཨ་ནི་དེའི་ཚན་རིག་པ་ཡག་པོ་ཞུགས་འདུག་ཚན་རིག་པ་ཕལ་ཆེར་10་15་ཡོད་རེད། སྤུས་དག་པོ་ཞུགས་འདུག་ཨ་ནི་ཁོང་ཨ་ནི་ང་ཚོའི་དེ་ད་ཞིབ་འཇུག་ཡོད་རེད་བ། དེ་research project དེ་ཡང་འོ་མི་ག་རེ་ཟེར་མི་ཁག་གཉིས་ཡོད་རེད། རེ་ལ་35་རེད། ཨ་ནི་ཟླ་བ་3་རིང་ན་སོ་ཞི་གནས་སྒོམ་གྱི་ཡོད། ཞི་གནས་སྒོམ་གྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཡང་ཚད་མེད་བཞི། དགེ་རྒན་ང་ཡིན། ཨ་ནི་དེ་ག་རེ་ཟེར་མ་ནི་ད་བསམ་བློ་ངའི་རེད། ཡིན་ནའི་ཚན་རིག་པས་ཁོང་ཚོ་དངོས་གནས་སྤུས་དག་པོ་རེད། ཨ་ནི་ཁོང་ཚོས་ག་རེ་ཞིབ་འཇུག་མང་པོ་བྱས་པ་རེད། ཨ་ནི་དེང་སང་ཡང་ད་ལོ་10་ཕྱིན་ཚར་རེད། ད་ཧང་ད་མུ་མཐུད་ནས་ཡང་paper ཟེར་ནས་ཡང་ཁོང་ཚོས་དེ་ག་རེ་ཟེར་མ་ནི་ཁོང་ཚོས་ག་རེ་རྙེད་ཡོད་མེད་ཡང་ཐོན་གྱི་ཡོད་རེད། མང་པོ་ཞིག་ཐོན་གྱི་ཡོད་རེད། ཨ་ནི་བྱས་ཙང་ང་ཚོ་འགོ་ཚུགས་པ་རེད། ཡིན་ནའི་ཟླ་བ་3་ལ་ཡང་གཞི་ནས་ད་འགྲུབ་ཀྱི་དཀའ་ལས་ཁག་པོ་རེད་བ། ཡིན་ནའི་སེམས་གནས་གསུམ་པ་བཞི་པ་ལྔ་པ་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་ཚན་རིག་པས་དེ་བརྟག་དཔྱད་བྱས་ནས་ཨ་ནི་དངོས་གནས་དྲང་གནས་དེ་གཏན་ལ་ཕབ་ཚར་རེད། ཐག་ཆད་ཚར་སོང་། དངོས་གནས་དྲང་གནས་ཟླ་བ་3་ལ་སྒོམ་རྒྱག་གི་ཡིན་ན་ཨ་ནི་སོ་སོའི་དྲན་པ་དང་ཤེས་བཞིན་དང་ཏིང་ངེ་འཛིན་དཔེ་ཏན་ཏན་ཡག་ཏུ་འགྲོ་གི་ཡོད་རེད། ཐག་ཆད་པ་རེད་ད། པར་བརྒྱབ་ཚར་རེད། ཡིན་ན་ཡང་སེམས་ག་རེ་ཟེར་མ་ནི་ཞི་གནས་ཀྱི་སེམས་གནས་རིམ་པ་དགུ་ཡོད་རེད་བ། དེ་མཐར་ཕྱིན་ནས་ཨ་ནི་ཞི་གནས་ཡང་དག་པ་ཐོབ་ཀྱི་ཡོད་རེད་བ། བསམ་གཏན་དང་པོ་ཉེར་བསྡོགས། དེ་ངས་བྱས་ན། མ་གཞི་ད་ནི་བར་དུ་དེ་ཞིབ་འཇུག་ཚང་ནས་ཡོད་མ་རེད། གང་ཡིན་ཟེར་ན་སྤྱིར་བཏང་ཞི་གནས་སྒོམ་མཁན་དཀོན་པོ་རེད་བ། ཨ་ནི་བོད་པའི་ནང་ནས་ཡང་ད་ཁ་སང་ངས་རྒྱལ་བ་རིན་པོ་ཆེ་ག་རེ་མཇལ་ཁ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གསུངས་པ་རེད། དེང་སང་བར་ཆད་ཡོད་མ་རེད། དཀོན་པོ་དཀོན་པོ་རེད། བོད་པའི་ནང་ནས། གཞན་ཁོང་ཚོ་ཡང་ལོགས་སུ་ཕྱོགས་སུ་འགྲོ་གི་ཡོད་རེད། བསྐྱེད་རིམ་རྫོགས་རིམ་དང་ལ་སོགས་པ་དེ་ཡང་ཞི་གནས་སྒྲུབ་མཁན་དཀོན་པོ་དཀོན་པོ་རེད། ངས་བྱས་ན་དེ་བཟོ་བཅོས་རྒྱག་དགོས་རེད། You have to fix this. གང་ཡིན་ཟེར་ན་དེ་གལ་ཏེ་ཚན་རིག་པས་དེ་ཞིབ་འཇུག་བྱས་པ་ཡིན་ན། དངོས་གནས་དྲང་གནས་དེ་ཡང་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ང་ཚོ་ཨི་ཊ་ལི་ལ་དེ་ཡང་འཆར་གཞི་ཡོད་རེད། ངས་ཁ་སང་ངའི་སྐུ་མགྲོན་ལ་ཞུས་པ་ཡིན། ཐུགས་མཉེས་པོ་གནང་སོང་། ཨི་ཊ་ལི་ལ་ང་ཚོ་ས་ཆ་ཅིག་རག་ང་ཚོ་འཆར་གཞི་ལ་ཕལ་ཆེར་ལོ་གཅིག་གཉིས་ང་ཚོ་འགྲུབ་ཀྱི་རེད་བསམ་གྱི་འདུག་སྒྲུབ་ཁང་20་30་རྫོགས་སྤུས་དག་པོ། ཨ་ནི་རེ་རེ་སྒོམ་ཆེན་བཞག་རེད་བ། སྒོམ་ཆེན་རྩེ་མཐོ་པོ་ཡོད་མ་རེད། ཡིན་ནའི་ཀུན་སློང་བཟང་པོ། ཚུལ་ཁྲིམས་བཟང་པོ། ང་མ་གཞི་ང་སློབ་ཕྲུག་མང་པོ་ཡོད་རེད། ཁོང་ཚོ་རུབ་རུབ་ཡོང་གི་རེད། ཡིན་ནའི་ང་མ་མཐའ་ལོ་རེ་རེ་ཟླ་བ་དྲུག་བསྡད་ཀྱི་ཡིན། ཨ་ནི་ཁོང་ཚོ་ལ་གང་ཐུབ་ཐུབ་ཁྲིད་ཀྱི་ཡིན། ཡིན་ན་ཡང་ ང་ཚོ་དེ་ག་རེ་ཟེར་ད་སྒོམ་གྱི་ཞིབ་འཇུག་ཁང་། Center for Contemplative Research རེད་བ། དེ་ང་ཚོ་འཆར་གཞི་དེ་རེད། རྒྱ་གར་ལ་བྱུང་བ་དེ་ཡང་ཧ་ལས་ཡག་པོ་འདུག་ཡིན་ནའི་གང་ལྟར་ང་ཚོ་ཨི་ཊ་ལི་བྱེད་མཁན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། དེ་དང་པོ་ཞི་གནས་ལ་བརྟག་དཔྱད་ཡག་པོ་བྱས། དེ་ནས་སྒོམ་ཆེན་དེ་ཚོ་སྒོམ་རྒྱག་མཁན་དེ་ཚོ་ཡང་ལོ་གཅིག་གཉིས་གསུམ་ག་ཚོད་འགོར་ན་འགོར་རེད་བ། ཡིན་ནའི་ངས་གང་ཐུབ་ཐུབ་རྒྱབ་སྐྱོར་བྱས། ཁྲིད་རོགས་རམ་བྱས། ཡིན་ནའི་ལོ་གཉིས་གསུམ་སོང་ན། ཨེ་ནས་ངས་བྱས་ན་ད་ཁོང་ཚོ་ཞི་གནས་སྒྲུབ་མ་ཐུབ་པ་ག་རེ་ཡིན་ན། Why not? ཞི་གནས་སྒྲུབ་ཐུབ་ཀྱི་རེད། སྒྲུབ་སྲིད་ཀྱི་རེད་བསམ། མཐུན་རྐྱེན་ཡག་པོ་འདུག་ན། ཕྱི་དང་ནང་གི་མཐུན་རྐྱེན་ཡག་པོ་ཡོད་ན། ཨེ་ནས་ཆོས་གྲོགས་ཡག་པོ་ཡོད། ངས་གང་ཐུབ་ཐུབ་ཀྱི་ཡིན། གང་ཐུབ་ཐུབ་བྱེད་ཀྱི་ཡིན། ཨེ་ནས་ངས་ཕལ་ཆེར་ལེན་གྱི་མེད་དེ་ཕལ་ཆེར་བྱེད་ཐུབ་མ་རེད། ཁོང་ཚོ་དངོས་གནས་དྲང་གནས་པའི་ད་མི་ལ་ཕན་སེམས་རེད་དེ། ང་ཚོ་གང་ག་གཅིག་པ་རེད་བ། ཕན་སེམས་བྱེད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་ལོ་གཉིས་གསུམ་ཐོན་དེ་ཡོད་པ་ཡིན་ན་ག་ལེ་ག་ལེ་ཨུ་ཚུགས་མ་བྱེད་ཨུ་ཚུགས་མ་བྱེད་པ་བྱེད། ཡིན་ནའི་སྒོ་ནས་ཨེ་ནས་ང་ཚོ་psychologist་དང་ནེ་རོ་སའེན་སི་ང་ཚོ་གདན་འདྲེན་ཞུ་གི་ཡིན། དེ་ནས་ང་ཚོས་ད་མཉམ་དུ་ཞིབ་འཇུག་བྱེད་ཀྱི་ཡིན། ངས་མ་ཡིན་ན་སྒོམ་ཆེན་དེ་ཚོ་ཡང་ཡུལ་རེད་བ། ཨེ་ནས་ཚན་རིག་པའི་ཡུལ་ཅན་ཨེ་ནས་ཁོང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། ཨེ་ནས་སྒོམ་རྒྱག་མཁན་ཁོ་རང་གི་ལྟ་བ་དང་ཉམས་ལེན་ག་རེ་ཡིན་ན་ཁོང་ཚོས་སྐད་ཆ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་བ། བྱས་ཙང་ང་ཚོ་དེ་ནང་བཞིན་མ་ཡིན་པ། དཔེར་ན་དངོས་གནས་དྲང་གནས་པའི་professional training སྤུས་དག་པོ། དཔེར་ན་neuroscience training ནང་བཞིན། ཨེ་ནས་ཞི་གནས་ཙམ་མ་ཡིན་པ་དཔེར་ན་ལོ་5་10་མུ་མཐུད་ནས་ལོ་ཉི་མ་ཨེ་ནས་ཉི་མ་རེ་རེ་ཆུ་ཚོད་8་10་12་མུ་མཐུད་ནས་སྒོམ་རྒྱག་ཞི་གནས་ལྷག་མཐོང་དེ་དང་ཆབས་ཅིག་ཏུ་ཨེ་ནས་ཚན་རིག་པའི་ནེ་རོ་སའེན་སི་གི་ད་ཐབས་ཤེས་བྱས། སའི་ཁོ་ལོ་ཇི་གི་ཐབས་ཤེས་བྱས། ང་རང་གི་རེ་བ་ལ། ད་ང་ཚོ་ག་ལེ་ག་ལེ་ཨུ་ཚུགས་མ་རྒྱག་ཨེ་ནས་དངོས་གནས་དྲང་གནས་པའི་བརྩོན་འགྲུས་ཆེན་པོ། ལོ་5་སོང་ནས། གཅིག་བྱས་ན་ལོ་10་ག་ཚོད་འགོར་ན་འགོར། ཡིན་ནའི་ག་རེ་ཟེར་སྒོམ་ཆེན་དང་ཚན་རིག་པ་མཉམ་དུ་བྱས་ནས་ཐུན་མོང་བའི་ཀུན་སློང་། ཁ་གཏད་ཡོད་མ་རེད། སུ་ཤོར་བ་རེད། སུ་གྱོང་རག་གི་མ་དེ་འདྲ་དེ་བསམ་བློ་ཚང་ནས་མེད། ཡིན་ནའི་ངས་བྱས་ན་ང་རང་གི་རེ་བ་ལ། དེ་སྒོམ་ཆེན་གྱི་ཉམས་མྱོང་གི་དེ་སོ་སོ་first person ཡོད་པ་ར། སྒོམ་ཆེན་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་སེམས་གནས་དང་པོ་གཉིས་པ་གསུམ་པ་ལ་སོགས་པ་ཡང་སོ་སོ་རང་གི་ད་ག་རེ་ཟེར་ཌའི་རི་ནང་བཞིན་ཚོ་ག་ནས་ཉམས་མྱོང་གི་ཐོག་ནས་ཨེ་ནི་ཏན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 ་བྱུང་སོང་། སེམས་གནས་གསུམ་པ་བཞི་པ་ལྔ་པ་དྲུག་པ་ཨེ་ནི་ཉམས་མྱོང་ཏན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 ་རེད། ཨེ་ནི་དེ་དང་ཆབས་ཅིག་ཏུ་psychologist ཁོང་ཚོ་ལ་ཡང་ཐབས་ཤེས་བྱས་ཡོད་རེད་བ། འོ་ན་ཁོ་རང་སེམས་གནས་གསུམ་པ་རེད་ཤག་ཨེ་ནི་ང་ཚོའི་ངོས་ནས་འདི་མཐོང་གི་ཡོད་རེད། ད་ག་ནང་བཞིན་neuroscientist ང་འོ་ད་སེམས་གནས་བདུན་པ་གསུམ་པ། ང་ཚོས་འདི་མཐོང་གི་ཡོད་རེད། བྱས་ཙང་འདི་ཡག་པོ་བྱུང་སོང་ན་ཨེ་ནི་སེམས་པའི་རིམ་པ་དགུ་རེ་རེ་ན་སའི་ཁོ་ལོ་ཇི་ངོས་ནས་ཏན་ཏན་རེད། ནེ་རོ་སའེན་སི་ཆ་ནས་ཏན་ཏན་རེད། སྒོམ་ཆེན་ཁོ་རང་གི་ཆ་ནས་ཏན་ཏན་རེད། གང་ག་སྡོམ། དེ་ནས་དངོས་གནས་དྲང་གནས་སེམས་གནས་རིམ་པ་དགུ་ད་100%ཐམ་པ་ཧ་གོ་གི་རེད། སའི་ཁོ་ལོ་ཇི་གི་ཐོག་ནས། ནེ་རོ་སའེན་སི་ཐོག་ནས། སྒོམ་གྱི་ཐོག་ནས་གང་ག་ལ་ཕན་ཐོགས་བྱས། ངའི་ཆ་ནས་དེ་བྱུང་པ་ཡིན་ན། དེ་ནི་ནེ་རོ་སའེན་སི་ལ་ད་རེ་ཝོ་ལུ་ཤན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་སེམས་ག་རེ་ཟེར་སེམས་ཕྲ་མོ་ཡོད་རེད་བ། ཡིད་ཀྱི་རྣམ་པར་ཤེས་པའི་རྒྱུན་ཕྲ་མོ། གཟུགས་ཅན་གྱི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡིན་ན་ཀུན་གཞི་རྣམ་ཤེས། གང་ལ་མིང་གི་རྣམ་གྲངས་རེད། ཡིན་ནའི་འདི་བྱུང་སོང་ན། དེ་ནི་དངོས་གནས་དྲང་གནས་ཚེ་སྔ་མ། ཚེ་སྔ་མ་དྲན་ཡག་གི་ནུས་པ་ཐོན་ཡོང་གི་རེད། ཨེ་ནས་ཚན་རིག་པས་དེ་བརྟག་དཔྱད་བྱེད་དགོས་པ་རེད་བ། མི་མང་པོ་ལ་ཨོ་ང་ཚེ་སྔ་མ་དྲན་དེ་དྲན་དེ་ཡོད་རེད། ཡང་ན་ཁོང་ཚོ་ཡང་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ། ང་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་ཡིན་ནའི་གཞི་ནས་བསྒྲུབས་པ་ཡིན་ན། ཨེ་ནས་ངའི་ཚེ་སྔ་མ་ལ་བལྟས་པ་ཡིན། དེ་གྲོངས་སོང་ཚེ་ཨེ་ནས་དེ་དངོས་གནས་དྲང་གནས་བརྟག་དཔྱད་བྱེད་དགོས་རེད། ཨེ་ནས་ཚན་རིག་པས་བརྟག་དཔྱད་བྱེད་དགོས་རེད། Skepticism བྱས་ནས་healthy skepticism། སྐྱེ་བ་སྔ་ཕྱི་ཡང་ཚན་རིག་པ་ཨེ་ནས་སྒོམ་རྒྱབ་སྟངས་འདི་བཟུང་བསྡད་བྱས་ནས་ཨེ་ནས་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་དེ་ལ་བབས་སོང་ན་ད་དེ་རེ་ཝོ་ལུ་ཤན་ཆེན་པོ་རེད། བྱས་ཙང་སེམས་རགས་པ་དེ་ད་ཚན་རིག་པས་ཧ་གོ་གི་ཡོད་རེད། ཀླད་པ་ལ་བརྟེན་ནས་སེམས་རགས་པ་དེ་སྐྱེ་གི་ཡོད་རེད། ཀླད་པ་ལ་སྐྱོན་ཤོར་སོང་ན་ཨེ་ནས་སེམས་རགས་པ་དེ་ཡང་ལྐུགས་པ་ཆགས་སྨྱོན་པ་ཆགས་ག་རེ་ཡིན་ན་སྐྱོན་ཤོར་དེ་བདེ་བ་ཤུགས་ཆེན་པོ་ཡོད་རེད་བ། སེམས་ཕྲ་མོ་དེ་ཁོང་ཚོས་ཁྱོན་ནས་ཤེས་ཀྱི་ཡོད་མ་རེད། སེམས་ཕྲ་མོ་དེ་ཡང་ཀླད་པ་ལ་རག་ལས་ཀྱི་ཡོད་མ་རེད། ཨ་ནི་སེམས་ཤིན་ཏུ་ཕྲ་མོ་ཡང་བཤད་མ་དགོས། ཨ་ནི་ད་ལྟ་དྲི་བ་གཞན་པ་ཅིག་ད་ལྟ་ཕི་ཟིག་སི་དང་དངོས་ཁམས་ཚན་རིག་དང་འབྲེལ་བ་ཡོད་པའི་དྲི་བ་ཅིག་བྱས་ཙང་ད་ལྟ་fundamental particle དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་གི་དེ་ཚོ་ལ་གཞི་རྡུལ་ཟེར་གྱི་རེད་བ། དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ཁོང་ཚོ་ཨ་ནི་ང་ཚོ་གི་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་ལ་སྐབས་རེ་ཨ་ནི་རླབས་ཀྱི་རྣམ་པ་སྟོན་གྱི་འདུག་ག་རེ། སྐབས་རེ་རླབས་ཀྱི་རྣམ་པ། ཝེབ་རྣམ་པ་སྟོན་གྱི་འདུག་སྐབས་རེ་ཨ་ནི་རྡུལ་གྱི་རྣམ་པ་སྟོན་གྱི་འདུག Wave particle. བྱས་ཙང་ད་འདི་ང་ཚོ་གི་བརྟག་དཔྱད་ཀྱི་ལམ་ནས་རྙེད་ཡོང་གི་ཡོད་རེད་བ། ཁོ་wave particle duality དེ་ཁོ་དངོས་ཡོད་གནས་ཚུལ་གྱི་བརྟག་དཔྱད་ཀྱི་ཐོག་ནས་ཨ་ནི་ཁུངས་སྐྱེལ་ར་སྤྲོད་བྱས་ཏེ་གི་ཨ་ནི་ཁོ་གནས་ཚུལ་ཅིག་ཡིན་པ་སོང་ཙང་། བྱས་ཙང་ད་འདི་མ་རེད་ལབ་ཐུབ་མཁན་ཡོད་མ་རེད་བ། ཡིན་ན་ད་འདི་ཨིན་ཊར་པི་རི་ཊི་བྱེད་དུས་ཙམ་པ་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ མང་པོ་ཡོད་རེད། མི་ཁ་ཤས་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་པས་ན། ཨོ་ད་སྐབས་རེ་ཨ་ནི་རླབས་ཀྱི་རྣམ་པ་འགྱུར་འགྲོ་ཡ། སྐབས་རེ་རྡུལ་གྱི་རྣམ་པ་འགྱུར་འགྲོ་ཡ། འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་ཙམ་པ་ལ། ཡུལ་ཁོ་རང་ཨ་ནི་བདེན་པར་མ་གྲུབ་པ་སྟོན་གྱི་ཡོད་རེད་ད། ཡུལ་ཟེར་ཡ་འདི་ཨ་ནི་ཁོ་ཡུལ་ཅན་གྱི་ཨ་ནི་བརྟག་དཔྱད་བྱེད་པའི་བྱ་བ་འདི་གི་ཐོག་ནས་ཨ་ནི་ཡུལ་འདི་འགྱུར་འགྲོ་གི་ཡོད་རེད། སྐབས་རེ་རླབས་ལ་འགྱུར་འགྲོ་གི་ཡོད་རེད། སྐབས་རེ་རྡུལ་ལ་འགྱུར་འགྲོ་གི་རེད། བྱས་ཙང་ཡུལ་བདེན་པར་མ་གྲུབ་རེད་ཟེར་མཁན་གྱི་རིགས་གཅིག་ཡོང་གི་འདུག་ཡོད་རེད། ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ལབ་ན། ད་གཙོ་བོ་འདི་མང་ཆེ་ད་ཕི་ཟིག་སི་ར་ད་དངོས་ཁམས་ཚན་རིག་པ་རང་ལ་ཨ་ནི་བློ་ཕྱོགས་བསྡད་མཁན་ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ལབ་ཡིན་པས་ན། Wave particle duality འདི་གིས་ཨ་ནི་ཡུལ་བདེན་པར་མ་གྲུབ་པ་སྟོན་གྱི་ཡོད་མ་རེད། ཨ་ནི་ཡུལ་ཟེར་ཡ་འདི་ང་རང་ཚོས་ཀྱི་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ལ། ཨ་ནི་རྣམ་འགྱུར་ག་རེ་སྟོན་མ་སྟོན་ཟེར་ཡ་འདི་ང་ཚོས་བརྟག་དཔྱད་བྱེད་སྟངས་བརྟེན་ནས་ཨ་ནི་འགྱུར་འགྲོ་གི་ཡོད་རེད། ཡིན་ན་ཡང་ཡུལ་ཁོ་རང་ཨ་ནི་འགྱུར་བ་འགྲོ་གི་ཡོད་མ་རེད། ང་ཚོ་ལ་ག་རེ་སྣང་བ་འདི། ཡོད་རེད། How it appears to us changes. ཧ་གོ་སོང། འདི་ལབ་དུས་ཙམ་པ་ལ་ང་ཚོའི་གི་པར་སེབ་ཤན་འགྱུར་གི་ཡོད་རེད། ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་བདེན་པར་མ་གྲུབ་པ་འདི་ང་ཚོའི་གི་པར་སེབ་ཤན་འདི་རེད། ཡོད་རེད། ཧ་གོ་སོང་ན། ཡུལ་ཁོ་རང་ཨ་ནི་བདེན་གྲུབ་ཆགས་བསྡད་ཡོད་རེད། ཡུལ་ཁོ་རང་རང་ངོས་ནས་གྲུབ་པ་ཡོད་རེད། ཡིན་པས་ན་ཡང་ང་ཚོའི་གི་ལྟ་སྟངས་མ་འགྲིག་པའི་གི་ཐོག་ནས་ང་ཚོའི་གི་ལྟ་མཁན་གྱི་ཤེས་པ་ཟེར་རྒྱུ་ནི་རེད། ཡུལ་ཅན་ཁོ་རང་ཨ་ནི་ལྟོས་གྲུབ་ཡིན་པའི་ཆ་ནས་ཨ་ནི་པར་སེབ་ཤན་དེ་ལྟོས་གྲུབ་ཆགས་འགྲོ་གི་ཡོད་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་འདུག་ཡོད་རེད། ཡོད་རེད། བྱས་ཙང་ད་འདི་ཁྱེད་རང་གི་ངོས་ནས་བལྟས་པ་ཡིན་པས་ན་འགྲེལ་བཤད་རྒྱག་སྟངས་འདི་གཉིས་ཀྱི་ནང་ལོགས་ནས་ཨ་ནི་འགྲེལ་བཤད་རྒྱག་སྟངས་ད་ག་འདི་འགྲིག་པ་རེད། གཉིས་ཀ་འགྲིག་པ་རེད་པས། གཉིས་ཀ་ནོར་བ་རེད་པས། འདི་དགོངས་ཚུལ་གསུངས་དང་། ལྟ་བ་གཉིས་པ་དེ་ཡོད་རེད་བ། ངས་ལན་ག་རེ་རྒྱག་དགོས་རེད་ཟེར་ན། འཁོར་གསུམ། འཁོར་གསུམ་ག་ནས་བཤད་ཆོག་ཡ་དེ་ག་རེ་ཡིན་ཟེར་ན། འོ་ན་ཁྱེད་རང་ཚོ་བསམ་བློ་ལ་ཡང་། དཔེར་ན་རྡུལ་ཕྲན་ཡིན། ཨི་ལེག་ཊོན་ཡིན་ན་རེད། ཕོ་ཊོན་ཡིན། ག་རེ་ཡིན་ན་ཡང་བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་རེད། ཨ་ནི་དེ་མེ་ཇར་མེན་ཊི་སིས་ཊེམ་ཡོད་རེད་བ། སོ་སོ་བརྟག་དཔྱད་བྱེད་སྟངས་དེ་ཡང་འབྲེལ་བ་ཡོད་མ་རེད། འོ་ན་དེ་འདྲ་ཡིན་ན་ནི། འོ་ན་བདེན་པར་གྲུབ་པའི་རང་ངོས་ནས་གྲུབ་པའི་ད་ལྟ་ཨི་ལེག་ཊོན་གྱི་ངོ་བོ་དང་ཁྱད་ཆོས་ད་མེ་ཇར་མེན་ཊི་ལ་མ་ལྟོས་པར། ཁོ་རང་རང་ངོས་ནས་གྲུབ་པའི་མཚན་ཉིད་ད་ང་བཤད་རོགས་གནང་། མེ་ཇར་མེན་ཊི་སིས་ཊེམ་ཁོ་མ་བཤད་པ་བྱས། མེ་ཇར་སིས་ཊེམ་ལས་ལོགས་སུ་དེ་ལ་མ་ལྟོས་པའི་རང་ངོས་ནས་གྲུབ་པའི་ད་རྡུལ་ཕྲན་ཕྲ་མོ་དེ་ཡང་ད་རྣམ་གཞག་བཤད་རོགས་གྱིས། ཨ་ནི་ཁོང་ཚོས་ཅི་ཡང་བཤད་ཐུབ་ཀྱི་མ་རེད། ཅི་ཡང་བཤད་ཐུབ་ཀྱི་མ་རེད། ཁོང་ཚོས་ཡང་བདེན་པར་འཛིན་པའི་ལྷད་རེད། རེད། གང་ཡིན་ཟེར་འདི་ཁོ་མ་གཞི་ཨན་ཊོན་སའི་ལིང་གར། ཁོ་རང་འདི་ཡང་དངོས་གནས་དྲང་གནས་པའི་ authority, great authority རེད། དངོས་གནས་དྲང་གནས་རེད། ཨ་ནི་ཁོ་རང་ཨེགས་པེ་རི་མེན་ཊལ་ཚད་མཐོ་ཤོས་རེད། ཨ་ནི་དེ་མེ་ཇར་མེན་ཊི་སིས་ཊེམ་ཡོད་རེད། སོ་སོ་བརྟག་དཔྱད་བྱེད་ཚུལ་ལ་མ་འབྲེལ་བའི་དེ་ལ་མ་ལྟོས་པའི་ག་རེ་ཟེར་མ་དེ་ལས་ལོགས་སུ་རང་ངོས་ནས་གྲུབ་པའི་ཨི་ལེག་ཊོན་ལ་སོགས་པ་འདི་ཁོ་ག་རེ་བཤད་ན་ཡོད་ཀྱང་མེད་ཀྱང་ག་རེ་བཤད་ན་ཡང་དོན་དག་མེད་པ་རེད། དེ་དངོས་གནས་རེད། ལན་ག་འདྲ་ཞིག་རྒྱག་དགོས་རེད། བྱས་ཙང་དེ་ཡང་ད་ག་རེ་ཟེར་མ་ནས་ལྷན་སྐྱེས་ཀྱི་མ་རིག་པ་རེད། རེད་བ། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ནས་ཡང་ག་རེ་ཡིན་ན་ང་ཚོ་བདེན་པ་འཛིན་གྱི་ཡོད་རེད་བ། བྱས་ཙང་ད་ཁྱེད་རང་བདེན་པ་འཛིན་ན་འགྲིག་ཡིན་ནའི་མེ་ཇར་མེན་ཊི་སིས་ཊེམ་ལ་མ་ལྟོས་པའི་རང་ངོས་ནས་གྲུབ་པའི་ཨི་ལེག་ཊོན་གྱི་ད་ཁྱད་ཆོས་ལ་སོགས་པ་དེ་བཤད་རོགས་གྱིས་ཟེར་ན། ཡང་ནི་འཇམ་ཐིང་ཐིང་རེད། དེ་ནི་འཁོར་གསུམ་རེད། ད་ལྟ་ཁོང་ཚོས་ཀྱི་ད་དེ་འདྲའི་ང་ཚོ་གི་ཕར་བཤད་བྱས་ཨ་ནི་ད་རང་ངོས་ནས་མ་གྲུབ་པ་ཨ་ནི་ད་ལྟ་བརྟག་དཔྱད་ཀྱི་ཡོ་བྱད་དེ་ཚོ་ལ་མ་ལྟོས་པའི་གི་ཨ་ནི་གློག་རྡུལ་ཟེར་ཡ་ད་ལྟ་ཨི་ལེག་ཊོན་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཞོག་ཞོག་ལབ་དུས་ཙམ་པ་ལ་ད། ཁོང་ཚོ་ལ་ད་ཡུལ་རང་ངོས་ནས་ཡོད་རེད་ཟེར་མཁན་དེ་ཚོས་ག་རེ་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་ཡིན་པས་ན། འོ་འདི་བཤད་ཐུབ་ཡ་ཡོད་མ་རེད། ག་ཅི་ནས་བཤད་ཐུབ་མ་རེད་ལབ་ཡིན་པས་ན། བཤད་ཟེར་ཡ་དེ་ཨ་ནི་ང་ཚོའི་གི་ཨ་ནི་པར་སི་པེག་ཊིབ་ལ་ཨ་ནི་ལྟོས་ཏེ་ཡོད་རེད། ང་ཚོའི་གི་པར་སི་པེག་ཊིབ་འདི་ལྟོས་གྲུབ་རེད་ལབ་ཚར་ཡིན་པ། རེད་རེད། ང་ཚོའི་གི་པར་སེབ་ཤན་འདི། རེད་རེད། བྱས་ཙང་ད་པར་སེབ་ཤན་ཁོ་རང་ཨ་ནི་ལྟོས་གྲུབ་ཆགས་ཡོང་དུས་ཙམ་པ་ལ་ཡུལ་ཁོ་རང་རང་ངོས་ནས་ཡོད་པ་ཡིན་པས་ན། ཁྱེད་རང་གི་པར་སེབ་ཤན་ཡོད་མཁན་གྱི་མི་གཅིག་ལ་པར་སེབ་ཤན་ཡོད་མཁན་མི་གཞན་པ་གཅིག་གིས་འགྲེལ་བཤད་རྒྱག་དུས་ཙམ་པ་ལ། ཨ་ནི་རྒྱག་ཐུབ་ཡ་ཡོད་མ་རེད། ག་ཅི་ན་འདི་ཡུལ་གྱི་སྐྱོན་མ་རེད། ཡུལ་ཅན་ཁོ་རང་གི་སྐྱོན་རེད་ཟེར་ནས་ཁོང་ཚོས་ཡང་འདི་ཚུར་ལབ་ཀྱི་འདུག་ཡོད་རེད། བྱས་ཙང་འོ་འདི་ལ་ག་རེ་གསུངས་ཡིན། འདི་ད་འདི་ཕི་ཟིག་སི་ར་མ་ཁོང་རེད་བ། ཡིན་ནའི་ཁཱནཊ། ཨི་མཱ་ནུ་ཨེལ་ཁཱནཊ་ཡང་ཕྱི་རྒྱལ་གྱི་ད་ལྟ་གྲུབ་སྨྲ་བ། ལྟ་གྲུབ་སྨྲ་བ་ཡང་སྐད་གྲགས་ཆེ་ཤོས་ནང་རེད་བ། ཁོང་འདི་ཁོ་གསུང་གི་འདུག་བ། Ding an sich auf Deutsch, འཇར་མན་སྐད་ཐོག་ལ། Ding an sich། Ding ཟེར་ན་དེ་དངོས་པོ། An sich ཟེར་ན་རང་ངོས་ནས་སོ་རེད་ཟེར། རང་ངོས་ནས་དངོས་པོ། དེ་འདྲ་རོབ་ཙམ་བཤད་ན། འོ་ན་ཁོང་འདི་ད་ག་རེ་ཟེར་བའི་རིག་པ་ཚ་བོ་ཞུགས་སོ། འོ་ན་ Ding an sich, the thing in itself ཨིན་ཇི་ཐོག་ལ། The thing in itself. ཨ་ནི་དེ་སོ་སོའི་དེ་ལྟ་ཚུལ་ཡོད་རེད་བ། ཨ་ནི་ལྟ་ཚུལ་བྱེད་ཚུལ་དེ་ལ་མ་འདོད་པས། Thing in itself. ད་དངོས་གནས་དྲང་གནས་རང་ངོས་ནས་གྲུབ་པ། རང་གི་ཐུན་མོང་མ་ཡིན་པའི་མཚན་ཉིད་ཀྱིས་གྲུབ་པ། འདི་ཁོ་ ང་ཚོ་ཅི་ཡང་བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ག་འདྲ་ཡོད་ན་ཅིག་ལྟ་དགོས་ཀྱི་རེད་བ། མ་ལྟ་ན་ཁྱོན་ནས་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི། འོ་ན་དེ་thing unobserved, thing unobserved གལ་ཏེ་ཡོད་པ་ཡིན་ན་ཡང་། སུས་ཤེས། སུས་ཤེས། འཇིག་རྟེན་བཀོད་པ་པོ་གཅིག་ནས་ཤེས་ཀྱི་རེད། འཇིག་རྟེན་བཀོད་པ་པོ་མེད་ན་གང་ཤེས། སུ་གང་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོང་ཚོས་སྐད་ཆ་བཤད་སྟངས་དེ་ཡང་ངས་ཧ་གོ་གི་ཡོད། ཡིན་ན་ཡང་སོ་སོའི་ཡིད་ཆེས་བྱེད་ས་ཡོད་རེད་བ། སྟོང་པ་སྟོང་རྐྱང་རེད། ང་དེ་དཔེར་ན་ང་ལྷ་ལ་ཅིག་ང་བཙན་པོ་བྱས་ན་ང་ལྷ་ལ་ག་རེ་ཡིད་ཆེས་ཡོད། ཨ་ནི་རང་ངོས་ནས་གྲུབ་པའི་ལྷ། འོ་ན་angel རེད་བ། ཡོད་རེད། འོ་ན་ཁྱེད་རང་ང་ལ་ཁྱེད་འོ་ན་དེ་ཁྱེད་རང་དེ་ང་རང་ངོས་ནས་གྲུབ་པའི་ལྷ་དེ་འདྲ་ཡོད་ན། ཡིད་ཆེས་ཡོད་ན་འོ་ན་ཡག་པོ་འདུག་ཨ་ནི་ཁྱད་ཆོས་ག་འདྲ་ག་འདྲ་འདུག་འོ་དེ་བརྗོད་དུ་མི་རུང་བ་རེད། རྟོག་པའི་ཡུལ་ལས་འདས་པ་རེད། བཤད་ཐུབ་ཡོད་མ་རེད། ཨ་ནི་དེ་ཡིད་ཆེས་དེ་ཕན་ཐོགས་ག་རེ་ཡོད་རེད། རང་ངོས་ནས་གྲུབ་པའི་ལྷ་ལ་ཡིད་ཆེས་ཡོད། ཡིན་ནའི་དེ་ཁོ་གང་ཡང་བཤད་ཐུབ་ཀྱི་མི་འདུག་འོ་ན་ཁྱེད་རང་གི་བློ་ལ་བཞག་གི་འདུག་འོ་བློ་ལ་བཞག་གི་མི་འདུག་སུའི་བློ་ལ་བཞག་གི་ཡོད་རེད་ཟེར་ན། འོ་སུ་གང་གི་བློ་ལ་བཞག་གི་ཡོད་མ་རེད། དེ་ནས་སོ་སོའི་ཡིད་ཆེས་བྱེད་ས་དེ་སྟོང་པ་སྟོང་རྐྱང་རེད། དེ་ནས་ཕན་ཐོགས་ག་རེ་ཡོད་རེད། རང་ངོས་ནས་གྲུབ་པའི་electron ཡིན་ནའི་དེ་ཁོ་ག་གེ་བཤད་ཐུབ་ཀྱི་མི་འདུག་ཁྱད་ཆོས་བཤད་ཐུབ་ཀྱི་མི་འདུག་གང་ཡང་བཤད་ཐུབ་ཀྱི་མི་འདུག་འོ་ན་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་བདེན་པར་གྲུབ་པ་རེད། ག་རེ་བདེན་པར་གྲུབ་པ་རེད། འོ་བཤད་ཐུབ་ཀྱི་མི་འདུག་ད་དེ་སྟོང་པ་སྟོང་རྐྱང་རེད། དུས་ཚོད་འཕྲོ་བརླག་རེད། དོན་དག་མེད་པའི་སྐད་ཆ་རེད། ད་འདི་དང་ཏིས་འབྲེལ་བ་ཡོད་པ་ཅིག་ད་ལྟ་སྐུ་མདུན་གྱི་བཀའ་སློབ་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ནང་པ་ཚོས་ཀྱི་ཨ་ནི་དངོས་ཁམས་ཚན་རིག་དང་ལྷག་པར་དུ་ད་ལྟ་རྩིས་རྡུལ་དངོས་ཁམས་རིག་པ་ཟེར་གྱི་རེད་བ། ད་ལྟ་quantum physics འདི་ལྟ་དགོས་འདུག་བྱས་ཙང་ཨ་ནི་འདི་བལྟས་པ་ཡིན་པས་ན་ཨ་ནི་ཅིག་སོ་སོ་གི་ད་ནང་པའི་གཞུང་ནང་ལོགས་ལ་སྟོང་ཉིད་ཀྱི་ཨ་ནི་གོ་བ་དེ་ཨ་ནི་ཡག་པོ་རྟོགས་ཡ་ལ་ཕན་ཐོགས་ཡོང་ས་རེད་གསུང་ཡ་གི་དེ་འདྲས་ཨ་ནི་བཀའ་སློབ་མང་པོ་གསུངས་ཡོད་རེད་བ། བྱས་ཙང་ད་གཅིག་འདི་ད་ལྟ་དེ་འདྲས་གསུང་དགོས་ཡ་འདི་ཨ་ནི་གཅིག་ང་ཚོའི་གི་ད་ལྟ་གཅིག་དངོས་པོ་ཕྲ་མོའི་གི་རིམ་པ་སླེབས་ཡོང་དུས་ཙམ་པ་ལ་fundamental particles དང་elements དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་གཅིག་རྡུལ་ཡིན་དང་རླབས་ཡིན་ཟེར་ཡ་འདི་ཁོ་ཡུལ་ཅན་གྱི་ཨ་ནི་ལྟ་སྟངས་ཀྱི་ཐོག་ནས་འགྱུར་འགྲོ་ཡ་དེ་འདྲས་ཅིག་བསམ་བློ་གི་ཐོག་ནས་སླེབས་ཀྱི་ཡོད་པ་སོང་ཙང་། ད་འདི་མང་པོ་ཅིག་གིས་འདི་ཨ་ནི་ཁོ་སྟོང་ཉིད་ཀྱི་གོ་བ་དང་ཨ་ནི་འདི་སྦྱར་གྱི་འདུག་བ། དེང་སང་ཡོད་རེད་གསུང་གི་འདུག་འདི་ཡིན་པ་སོང་ཙང་ཨ་ནི་ནང་ཆོས་ཅིག་མ་སྦྱངས་པ་ཡིན་པས་ན་ཡང་རྩིས་རྡུལ་དངོས་ཁམས་རིག་པ་ལ་quantum physics ལ་སྦྱངས་བྱས་ཨ་ནི་སྟོང་ཉིད་རྟོགས་ཡ་འདི་འདྲས་ཡོང་སྲིད་ཀྱི་རེད་པས། ཡོང་སྲིད་ཀྱི་མ་རེད། ཁྱེད་རང་གི་དགོངས་ཚུལ་ག་ཡིན་ན། ངས་བསམ་ན། དཔེར་ན། ང་ཏོག་ཙམ་ལམ་ཁ་སྐྱོ་ཁ་འདུག་ལབ་ཡིན། ཁ་སང་ངས་Roger Penrose ཁོ་ཞུས་པ་ཡིན། ཁོ་རང་ད་physicist རེད། དངོས་ཁམས་རིག་པ་རེད་བས། ཨ་ནི་mathematician རྩིས་པ་རེད། ཨ་ནི་ཚད་མཐོ་ཤོས་རེད། ཚད་མཐོ་ཤོས་རེད། ཨ་ནི་ཁོ་རང་འདི་གསུངས་འདུག་བ། ངས་ཁོ་རང་གི་ད་ལུང་ཅིག་དྲངས་པ་རེད་བ། ཨ་ནི་ང་ཚོ་mathematician ད་ཚད་མཐོ་ཤོས་རེད། ང་ཚོས་ད་ཧ་ལམ་གཟུགས་ཁམས་ཀྱི་བདེན་པ། གཟུགས་ཁམས་ཀྱི་ད་བདེན་པ་རེད། Truth in some higher ད་གཟུགས་ཁམས་so to speak, Platonic idea, realm of pure ideas or pure math. ང་ཚོས་མཐོང་གི་ཡོད་རེད། མཐོང་གི་ཡོད་རེད་གསུང་གི་འདུག་བ། ཐེངས་གཉིས་གསུམ་མཐོང་གསུང་གི་ཡོད་རེད། ཨ་ནི་ཁོ་གཅིག་པོ་མ་ཡིན་པ། ཡང་ང་ཚོས་དེ་འདྲ་ཡང་ཨ་ནི་གཅིག་མཐོང་གཉིས་མཐོང་ཨ་ནི་ཁོ་ཚོས་ཐུན་མོང་བའི་ད་མཐོང་ཚུལ་ཅིག་ཡོད་རེད། བྱས་ཙང་རྡོ་བྲག་པའི་སྐྱོན་སོ་སོ་རང་བཟོ་བའི་སྐྱོན་མ་རེད། དངོས་གནས་ང་ཚོས་གཅིག་མཐོང་གི་ཡོད་རེད། འོ་ན་ངས་བྱས་ན་ད་དེ་ང་ཡིད་ཆེས་ཡོད། ཡིན་ནའི་ག་འདྲས་མཐོང་གི་ཡོད་རེད། དངོས་གནས་མངོན་སུམ་རེད་པས། ཁོ་ན་མཐོང་མཐོང་གསུང་གི་ཡོད་རེད་སི། འོ་ན་མངོན་སུམ་རེད་པས། ངས་བསམ་ན་མངོན་སུམ་མ་རེད། མངོན་སུམ་དོན་སྤྱི་ཚུགས་ཀྱི། དོན་སྤྱི་ཚུགས་ཀྱི། ད་རྟོག་བཅས་སོ་སོའི་བློ་དེ་རྟོག་བཅས་ཀྱི་བློ་རེད། ཡག་པོ་རེད། གཏིང་ཟབ་པོ་རེད་བསམ་གྱི་འདུག་ང་ཡིད་ཆེས་ཡོད། ང་ཚོ་འདོད་ཁམས་དེ་ཡང་གཟུགས་ཁམས་ནས་བྱུང་གི་ཡོད་རེད་ང་ཡིད་ཆེས་ཡོད། དཔེ་ང་ནི་རྟགས་ཡང་དག་ཡོད་རེད་བསམ་གྱི་འདུག་བྱས་ཙང་དོན་སྤྱི་ཚུགས་ཀྱི་ཁོ་ཚོ་འགྲོ་གི་ཡོད་རེད། ད་དཔེར་ན་ཁོ་རང་ནས་ཆ་བཞག་ན། དོན་སྤྱི་ཚུགས་ཀྱི་རྟོགས་ཀྱི་ཡོད་ཆ་བཞག་ཡིན་པ་ཅི་བཞག་གཅིག་ཟེར་ན་ནོར་འཁྲུལ་རེད། གཅིག་ཟེར་ན་ནོར་འཁྲུལ་མ་རེད། ཡིན་ནི་ཆ་བཞག་འོ་ན་ཡིན་པ་ཆ་བཞག་འོ་ན་དེ་གཟུགས་ཁམས་ཀྱི་ད་བདེན་པ་ཟེར་ན་དངོས་པོ། དོན་སྤྱི་ཚུགས་ཀྱི་རྟོགས་པ་ཡིན་ན། འོ་ན་རང་གི་སེམས་ལ་ཨ་ཕན། དཔེར་ན་དུག་གསུམ་ཡང་ཤུགས་ཆུང་དུ་འགྲོ་གི་ཡོད་རེད་པས། ཨ་ནི་ཁོ་ཚོ་ཚུལ་ཁྲིམས་ཡག་རུ་འགྲོ་གི་ཡོད་རེད་པས། ཨ་ནི་སོ་སོའི་སེམས་ནང་ལ་ཡང་དཔེ་སེམས་བདེ་བ། ཞི་བ་དང་བདེ་བ་དང་འདྲའི་ཕན་ཐོགས་ཡོད་རེད་པས། ཅི་ཡང་མི་འདུག་ཚུལ་ཁྲིམས་ཡོད་མ་རེད། ཨ་ནི་སེམས་སྦྱང་ཚུལ་ཁྱོན་ནས་ཡོད་མ་རེད། སེམས་ལ་བདེ་བ་སྐྱེ་གི་རེད་ཟེར་ན་ཡོད་མ་རེད། འོ་ན་ཉོན་མོངས་མར་ཉུང་དུ་འགྲོ་གི་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོང་ཚོ་འགྲོ་གི་རེད་ཟེར་ན་ལག་པ་མི་འདུག་བྱས་ཙང་རྩོད་པ་ཡོད་མ་རེད། སོ་སོ་རང་གི་སེམས་ལ་ཕན་ཐོགས་ཅི་ཡང་མི་འདུག་དངོས་གནས་ཡོད་མ་རེད། མི་ཕལ་པ་རང་རེད། ད་ག་ནང་བཞིན་དེ་དངོས་ཁམས་རིག་པ་བ་ཡོད་རེད། དཔེར་ན་ཀུ་ཝན་ཊམ་ཕི་སི་ལ་སོགས་པ། ངས་བྱས་ན་ཁོང་ཚོ་དབང་པོ་རྣོན་པོ་ཞེ་པོ་འདུག་ཨ་ནི་བརྟག་དཔྱད་བྱེད་ཚུལ་དེ་སྤུས་དག་པོ་ཞེ་པོ་འདུག་དཔེར་ན་ཨན་ཊོན་ཙ་ལིང་ང་དངོས་གནས་དྲང་གནས་དཔེ་རི་སི་པེཀ་གུས་ཞབས་ཞེ་དྲག་བྱེད་ཀྱི་ཡོད། མི་དྲང་པོ། ཨོ་པན་མའིན་ཌེ་ཌི། རང་གི་ལྟ་བ་མཆོག་ཏུ་འཛིན་པ་དེ་འདྲ་མ་ཡིན་པ། ཨ་ནི་ཀུན་ལ་ཡང་ག་རེ་ཟེར་མ་ནི་དེ་ག་རེ་ཟེར་བའི་བཀའ་མོལ་གནང་དུས་ཙང་ནས་དངོས་གནས་དྲང་གནས་ཨོ་པན་མའིན་ཌེ་ཌི་རྣོན་པོ་གུས་པ་ཡོད་རེད། ང་ནི་དངོས་གནས་དྲང་གནས་མི་དེ་ཡང་གུས་པ་ཡོད། ཨ་ནི་ཁོ་རང་དེ་ཡང་བཤད་ཡ་དེ་ཡང་གཏིང་གཙང་པོ་རེད་བསམ་གྱི་འདུག་མི་ཡ་རབས་རེད། ཡིན་ན་ཡང་ཀུ་ཝན་ཊམ་ཕི་སི་སི་དེ་ཚོ་ཡང་ཇི་ཙམ་གྱི་ཡང་ཨི་ལེག་ཊོན་ལ་སོགས་པ་ལ་ཡང་རང་ངོས་ནས་མ་གྲུབ། ཨ་ནི་བདེན་པ་མ་གྲུབ། ཡུལ་ཅན་དང་ཡུལ་དང་ཡུལ་ཅན་གཉིས་ལ་ཡང་ཕན་ཚུན་སྤྲོས་བྲལ་ཡོད་པ་དེ་ག་ཚོད་རྟོགས་ན། སེམས་ལ་ཕན་ཐོགས་ཅི་ཡང་ཡོད་མ་རེད། དངོས་གནས་དྲང་གནས་སེམས་ལ་ཕན་ཐོགས་ཅི་ཡང་ཡོད་མ་རེད། ཁོང་ཚོ་བི་ཛི་ནེ་སི་མེན་དེ་ཡིན་ན་ཡང་གཅིག་པ་རེད། བྱས་ཙང་རང་གི་སེམས་ལ་མི་ཕན། རང་གི་ཆོས་ལམ་ལ་མི་ཕན། རང་གི་བདེ་བ་དང་དེ་ལ་ཕན་ཐོགས་ཁྱོན་ནས་མི་འདུག་བྱས་ཙང་ཏོག་ཙམ་སྙིང་རྗེ་གི་ཡོད། ཁོང་ཚོ་བསམ་བློ་དེ་གཏིང་ཟབ་པོ་རེད། རང་གི་སེམས་ལ་ཕན་ཐོགས་ཅི་ཡང་མཐོང་གི་མི་འདུག་ང་མང་པོ་ངོ་ཤེས་ཀྱི་ཡོད། ཨ་ནི་སོ་སོའི་སྤྱོད་ལམ་ཡོད་རེད་བ། མི་ཕལ་པ་ནང་བཞིན་རེད། ཨ་ནི་སོ་སོའི་སེམས་ནང་ན་པའི་ཉོན་མོངས་དུག་གསུམ་ལ་སོགས་པ་སྐྱེ་མི་ཕལ་པ་ནང་བཞིན་རེད། ཁྱད་པར་ཁོང་ཚོ་སྡུག་པ་ཡོད་མ་རེད། Not worse, not better. ཁྱད་པར་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ཡང་ཡག་པོ་དེ་རེད། ཡིན་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དང་ཐིགས་པ་ཙམ་ཡོད་མ་རེད། བྱས་ཙང་ང་ཚོ་ནང་པའི་ཆོས་ལ་ཡང་ང་ཚོ་གཞི་རྟེན་དང་པོ་ཚུལ་ཁྲིམས་རེད། ཚུལ་ཁྲིམས་མེད་ན་ཡང་སྒོམ་ལ་བཤད་དགོས་ཡ་མི་འདུག་ཕན་ཐོགས་ཡོད་མ་རེད། ཡིན་ནའི་གཞི་རྟེན་ཙམ་མ་ཡིན་པ་དངོས་གནས་དྲང་གནས་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་ཁོང་ཚོ་ལ་ཡོད་མ་རེད། ཏིང་ངེ་འཛིན་གྱི་བསླབ་པ་ཁོང་ཚོ་ལ་ཡོད་མ་རེད། ཏིང་ངེ་འཛིན་གྱི་བསླབ་པ་ལ་ཡང་དངོས་གནས་དྲང་གནས་པའི་སེམས་ཞི་ཞིང་དུལ་བ། ཨ་ནི་སོ་སོ་པའི་སེམས་པ་བཟང་པོ་ཚད་མེད་བཞི་ལ་སོགས་པ། ཨ་ནི་གཞི་ནས་ཏིང་ངེ་འཛིན་སྐྱེས། དེ་ནས་དངོས་གནས་དྲང་གནས་པའི་ནང་གི་སེམས་ལ་ཡང་ཞི་ཞིང་དུལ་བ། ཨ་ནི་སྣུམ་པོ། ཨ་ནི་གནས་པའི་ཆ་གསལ་བའི་ཆ་ཤུགས་ཆེན་པོ། ཨ་ནི་སེམས་ཕྲ་མོ་དེ་མངོན་དུ་གྱུར་བ། ད་དེ་དངོས་གནས་དྲང་གནས་པའི་གང་ཟག་རེ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་ལ་བརྟེན་ནས་དེ་ནས་ང་ཚོ་པའི་རྗེ་རིན་པོ་ཆེ་པའི་རིགས་པ་ག་རེ་རིགས་པ་གཏོང་སྟངས་ཡོད་རེད་བ། ལོ་ཇིག་རྗེས་ལ་རྗེས་སུ་འབྲངས་ནས་ཨ་ནི་ལྷག་མཐོང་སྒོམ་གྱི་ཡིན་ན། དེ་ནས་སྔོན་མ་ལ་ཤི་ནས་ལས་ཀྱང་ལྷག་མཐོང་དེ་ཡང་སོ་སོའི་ཉོན་མོངས་དེ་མར་འཇོམས། ཨ་ནི་ས་བོན་དང་བཅས་པ་མེད་པ་བཟོ་གི་ཡོད་རེད་བ། ཨ་ནི་རྗེ་རིན་པོ་ཆེའི་ལུགས་ཡིན་ན་རེད། ཡང་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་གཙོ་བོ་སེམས་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། འབྱུང་གནས་འགྲོ་གསུམ། ཨ་ནི་དེ་ལྷག་མཐོང་རེད། དེ་ལ་བྱས་ནས་ཡང་ཉོན་མོངས་དེ་དངོས་གནས་དྲང་གནས་པའི་ཟིལ་གྱིས་གནོན་གྱི་ཡོད་རེད། མུ་མཐུད་ནས་སྒོམ་གྱི་ཡིན་ན་རྩ་བ་ནས་ས་བོན་དང་བཅས་པ་བྱེད་ཀྱི་ཡོད་རེད་བ། བྱས་ཙང་དངོས་གནས་དྲང་གནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་གི་ཡོད་རེད། སེམས་ལ་ཕན་པོ། སོ་སོའི་སྤྱོད་ལམ་ལ་ཕན་པོ། སེམས་ལ་ཕན་པོ། ཡང་ཤེས་རབ་དངོས་གནས་དྲང་གནས་རྣོན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་སུ་པར་ཕི་ཤལ་ལ་ལྟ་གི་ཡིན་ན་རེད་བ། འདྲ་བོ་འདྲ་བོ་ཡོད་རེད། དེ་ཡག་པོ་རེད། གཉིས་ཀ་གཏིང་ཟབ་པོ་རེད། ཡིན་ན་ཡང་གཅིག་དངོས་ཁམས་རིག་པ་དེ་ཡང་རྣོན་པོ་རེད། ལྟ་བ་གཏིང་ཟབ་པོ་རེད། སོ་སོའི་སེམས་དང་སྤྱོད་ལམ་ཕན་ཐོགས་ཅི་ཡང་མི་འདུག་ནང་པའི་ད་དབུ་མའི་ལྟ་བ་ཟེར་ན་ར་ཕྱག་རྒྱ་ཆེན་པོ་ལ་སོགས་པ་ཡང་དེ་རྣོན་པོ་རེད། རྣོན་པོ་ཟེར་ན་གཏིང་ཟབ་པོ་རེད། ཡིན་ནའི་དེ་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་ལ་བརྟེན་ནས་ཨ་ནི་སོ་སོ་རང་གི་རྒྱུད་སོ་སོ་རང་གི་སྤྱོད་ལམ་ཡང་པའི་སྦྱང་གི་ཡོད་རེད་བ། སྦྱང་གི་ཡོད་རེད། ཨ་ནི་ཇི་ཙམ་སྦྱང་གི་ཡིན་ན་ཨ་ནི་རང་ལ་ཕན། མི་གཞན་ལ་ཕན། དངོས་ཁམས་རིག་པ་དེ་ཚོ་ཡང་གཏིང་ཟབ་པོ་རེད་བ། ཡིན་ནའི་འགའ་ཞིག་ཡང་སོ་སོའི་ཤེས་རབ་དེ་ཤེས་རབ་ཉོན་མོངས་ཅན་རེད། ཨ་ནི་ཁོང་ཚོ་ཡང་ག་རེ་རྟོགས་ཡ་དེ་ཡང་གཏིང་ཟབ་པོ་རེད། ཨ་ནི་དེ་ལ་བརྟེན་ནས་དེ་ནས་མཚོན་ཆ། The weapon. Weapon of mass destruction. ཨོ། ང་ཚོ་ཕལ་ཆེར་མང་པོ་སྤྲད་ཀྱི་ཡིན། ཐུགས་རྗེ་གཟིགས། ཡང་ཁྱེད་རང་འདི་དངོས་ཁམས་རིག་པ་དེ་ཡང་ང་ཚོ་རོགས་རམ་ང་ཚོ་དཔེ་བོམ་ཤུགས་ཆེན་པོ་བཟོ་གི་ཡིན། ཨ་ནི་ཁོང་ཚོ་ཡང་མང་པོ་ཡིན་ཡིན་ལབ་ཀྱི་ཡོད་རེད་བ། བྱས་ཙང་ཤེས་རབ་རྣོན་པོ་རེད། ཤེས་རབ་རྣོན་པོ་ཅན། ཤེས་རབ་ཉོན་མོངས་ཅན་རེད། བྱས་ཙང་ཚན་རིག་སྤྱིར་བཏང་བྱས་ན་ཚན་རིག་དེ་དང་ཚུལ་ཁྲིམས་འབྲེལ་བ་ཡོད་མ་རེད། རེད་བ། དེ་སྐྱོན་ཆེན་པོ་རེད། ཉེན་ཁ་ཆེན་པོ་ཡོད་རེད། ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་ངའི་སེ་ཀེན་ལ་སི་དྲི་བ་འདི། དྲི་བ་ཐ་མ་དེ། ད་ལྟ་དགོན་སྡེ་ཁག་ད་ལྟ་ང་ཚོ་དགེ་འདུན་པ་ཚོས་ཀྱི་ཚན་རིག་སློབ་སྦྱོང་བྱེད་པའི་སྐབས་སུ་ལ་ད་ཚན་རིག་སློབ་ཚན་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཚང་མ་སྦྱང་ཐུབ་ཡ་ཡོད་མ་རེད་བ། ཡོད་མ་རེད། བྱས་ཙང་ད་ནང་པ་ཅིག་ཡིན་པའི་གི་ཆ་ནས་ ལྷག་པར་དུ་ནང་པའི་གི་དགེ་འདུན་པ་ཅིག་ཡིན་པའི་ཆ་ནས་ད་དགེ་འདུན་ཕོ་མོ་སུ་ཡིན་པའི་ན་ཡིན་པའི་ཆ་ནས་སོ་སོ་ད་ཚན་རིག་སློབ་ཚན་སྦྱང་བའི་སྐབས་སུ་ལ་སྦྱང་དགོས་ཡ་སློབ་ཚན་གལ་ཆེ་ཤོས་འོ་འདི་ག་རེ་ཡིན་ན་འདི་ཁྱེད་རང་དགོངས་ཚུལ་ག་རེ་ཡིན། ད་ཚོ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དགེ་འདུན་པ་ཡིན་ན་འོ་ན་ཁྱེད་རང་དེ་དགེ་འདུན་པ་ཆགས་ཡ་གི་རྒྱུ་མཚན་ག་རེ་ཡོད་རེད། ལས་ཀ་གཞན་ན་མེད་པ་རེད། འོ་ན་དེ་དངོས་གནས་དྲང་གནས་ངེས་འབྱུང་ཡོད་པས། འོ་ན་དེ་ག་སྤེ་ལས་ཀ་སོ་ཕྱིར་བས། ཀུན་སློང་ནང་མ་ད་སོ་སྐྱེ་ཡོད་རེད་བ། ཡིན་ནའི་དགེ་འདུན་པ་མཚན་ཉིད་ལྡན་པ་ཡིན་ན། ཨེ་ནས་འཁོར་བ་ལས་ངེས་པར་འབྱུང་བས་ན་ད་ངེས་འབྱུང་སྐྱེ་ཡོད་རེད་བ། འཁོར་བ་ལ་ཡིད་སྐྱོ། ཨེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་དགའ་བ་སྐྱེ། དེ་ནས་དེའི་ཆ་ནས་ཨེ་ནས་སློབ་སྦྱོང་ཡག་པོ་བྱས། ཨེ་ནས་ཐོས་བསམ་སྒོམ་གསུམ་ཆ་ཚང་སྐྱེ་དགོས་རེད་བ། ད་དེ་ཡིན་ན། ད་རང་དོན་དང་གཞན་དོན་གཉིས་ཡོད་རེད་བ། ངས་བྱས་ན་ད་དངོས་གནས་ཁ་ནས་གཅིག་ཟེར་ན་ངའི་སྐད་ཆ་དེ་ཡག་པོ་མི་འདུག་ཡིན་ནའི་འདི་ངས་སྐད་ཆ་བདེན་པ་ཞུ་གི་ཡོད། ང་རང་གི་བསམ་བློ་གང་ཡོད་པ་དེ་གསལ་པོ་ཞུ་གི་ཡོད། ངས་བྱས་ན་དགེ་འདུན་པ་དེ་དངོས་གནས་དྲང་གནས་ངེས་འབྱུང་ཡོད་ན། ཨེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་དངོས་གནས་དྲང་གནས་མོས་པ་དང་བརྩོན་འགྲུས་དང་དད་པ་ཤུགས་ཆེན་པོ་ཡོད་ན། རང་དོན་ལ། ཚན་རིག་དེ་ཚན་རིག་སློབ་སྦྱོང་བྱེད་ཀྱི་ཡིན་ན། ཕན་ཐོགས་ཅི་ཡང་མི་འདུག་ཕན་ཐོགས་ཁ་ཁེ་ཐོན་གྱི་མི་འདུག་དཔེར་ན་དེའི་ཀླད་པའི་ཚན་རིག་ཡིན་ན་སའི་ཁོ་དངོས་ཁམས་རིག་དེ་ཨེ་ནས་ག་རེ་ཡིན་ན་ངས་ཕན་ཐོགས་ཁ་ཁེ་ཐོན་གྱི་མི་འདུག་སྐར་མ་གཅིག་སློབ་སྦྱོང་བྱས་ན་དུས་ཚོད་འཕྲོ་བརླག་རེད། རང་དོན་ཡིན་ན་རེད་བ། ད་དགེ་འདུན་པ་དེ་ཡང་ལ་ངེས་འབྱུང་མེད། ཐར་པ་ལ་ཞེ་དྲག་དོན་གཉེར་བསམ་བློ་མ་འཁོར། ཨེ་ནས་ད་གཅིག་བྱེད་དགོས་ཀྱི་འདུག་ན། དེ་ནས་མཚན་ཉིད་སྦྱངས་ནས་འགྲིག་གི་རེད་བ། ཡིན་ན་ཡང་ང་ཚོས་ད་ཐེག་པ་ཆེན་པོའི་ལམ་འགྲོ་གི་ཡོད་རེད་བ། བྱས་ཙང་རང་དོན་ཁོ་ན་བསམ་བློ་བཏང་གི་ཡོད་ན་ཡང་འདི་བྱང་ཆུབ་སེམས་དཔའི་ད་དགེ་རྩ་རེད་བ། བྱས་ཙང་གཞན་དོན་ལ་ད་ང་ཚོའི་དུས་རབས་21་པ་རེད་བ། ཨེ་ནས་འཛམ་བུ་གླིང་ལ་རྒྱ་ནག་ཡིན་ན་རེད། བོད་རེད། རྒྱ་གར་ནུབ་ཕྱོགས་ག་བ་ཡིན་ན་ཚན་རིག་དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དཔེ་མེད་ཤུགས་ཆེན་པོ་ཡོད་རེད། ཨེ་ནས་ཡི་ག་རེ་ཟེར་ཆོས་ལུགས་ཚན་རིག་རི་ལི་ཇན་གང་ལ་ཡང་ལ་ཡིད་ཆེས་ཚང་ནས་མེད། ཨེ་ནས་ཚན་རིག་ཁོ་ན་ལ་དད་པ་ཡོད། འོ་ན་ཨེ་ནས་ང་ཚོ་སྤྱི་ཚོགས་དེང་སང་གི་སྤྱི་ཚོགས་འདི་ལ་ཨེ་ནས་མི་གཞན་དག་ལ་དཔེར་ན་ག་རེ་གཞན་དོན་ལ་བསམ་བློ་བཏང་ནས་འོ་ན་ནང་པའི་ཆོས་བཤད་ཨེ་ནས་ཚན་རིག་ཁྱོན་ནས་ཧ་མ་གོ་ན། དེ་ནས་སོ་སོའི་སྐད་ཆ་བཤད་སྟངས་ཚན་རིག་ཁྱོན་ནས་ཧ་མ་གོ་ན། ག་སྤེ་ནང་པའི་གཞུང་སློབ་དཔོན་དབྱིག་གཉེན་ཨ་བྷི་དྷརྨ་ཀོ་ཤ་ཡོད་རེད་བ། མངོན་པའི་མཛོད་ལ་སོགས་པ་རྗེས་མེད་ཅིག་བཤད་ཀྱི་ཡིན་ན། ཨ་ཙི་དེ་ནས་མི་གཞན་ན་ཡང་དད་པ་ཤོར་འགྲོ་གི་རེད། དད་པ་ཤོར་གི་རེད། འོ་ན་འཛམ་གླིང་ཧ་ལམ་ལེབ་རེ་རེད། ལེབ་རེ་རེད། ཨེ་ནས་ཉི་མ་དང་ཟླ་བ་ཧ་ལམ་དེ་ཐག་རིང་པོ་གཅིག་པ་རེད་བ། ཨེ་ནས་ཉི་མ་ཁོ་རང་གི་འོད་ཤར་གི་ཡོད་རེད་བ། ཨེ་ནས་དེ་ལ་སོགས་པ་ཨ་ཙི་ད། ང་ནི་ད་འདི་དེ་ཕྲུ་གུ་སྐད་ཆ་བཤད་སྟངས་སོ་རེ་ཆ་རེད་བསམ་གྱི་ཡོད་རེད། ཨ་ནི་དེ་ཡང་དངོས་གནས་རྣམ་རྟོག་རེད། ཆོས་ལུགས་གཞན་ནང་བཞིན་རྣམ་རྟོག་རེད། ད་ག་སྤེ་རྣམ་རྟོག་དེ་ཆོས་ར་རི་ལི་ཇན་ཨ་ནི་མོང་འདྲེ་རང་རེད། ཨ་ནི་མི་མང་པོ་ཡང་ཨ་ད་དེ་ང་ནང་པའི་ཆོས་དེ་ཡང་ཆོས་ལུགས་གཞན་ནང་བཞིན་དངོས་གནས་དེ་ག་ས་རེད། མོང་འདྲེ་རེད། བྱས་ཙང་དེའི་ཆ་ནས་གཞན་དོན་ལ་བསམ་བློ་བཏང་གི་ཡིན་ན། དེ་ནས་དེ་ཕི་སིག་སི་སློབ་སྦྱོང་བྱས་ན་དམིགས་བསལ་ཁོ་ན་མེ་ཁ་ནིག་སི། སློབ་སྦྱོང་བྱས་ན་ཨ་ད་དེ་དངོས་གནས་དྲང་གནས་དབུ་མའི་ལྟ་བ་དང་འབྲེལ་བ་ཡོད་རེད། ཨན་ཐོན་ས་མེ་དེ་ལ་སོགས་པའི་ཚན་རིག་པ་སྐད་གྲགས་ཆེན་པོ་ཚད་མཐོ་པོ་ཡང་མང་པོ་བ་སི། ད་ངས་དངོས་གནས་དབུ་མའི་ལྟ་བ་ལ་ཅིག་ཡོད་རེད། ཁོང་ཚོ་ཧ་གོ་ཡོད་རེད། ཨེ་ནས་ཀླད་པའི་དེ་ནིའུ་རོ་སའེན་སི་ད་ནིའུ་རོ་སའེན་སི་དེ་སློབ་སྦྱོང་བྱེད་ཀྱི་ཡིན་ན། དེ་ལ་ཡོན་ཏན་དང་སྐྱོན་གཉིས་ཀ། ཡོན་ཏན་ཟེར་ན་ཡང་ཀླད་པའི་རྣམ་གཞག་སྤུས་དག་པོ་ཞིག་འདུག་ཡིན་ནའང་དེ་གང་ལ་ཡང་དོ་དྲག་པའི་སྐྱོན་མང་པོ་ཞིག་ཡོད་རེད། དེ་སློབ་སྦྱོང་བྱས་ན་མ་གཏོགས་ཧ་གོ་མ་རེད། ངས་སློབ་སྦྱོང་མང་པོ་བྱས་པ་ཡིན། བྱས་ཙང་ངས་ག་རེ་ཟ་ནིའུ་རོ་སའེན་སི་གང་དང་གང་ཐུག་གི་ཡིན་ན། ང་གིས་རྩོད་པ་རྒྱག་པ་ཡིན་ན། ང་རྩོད་པ་ཤོར་གི་ད་ག་རེ་ཟ་མ་ནས་དངངས་སྐྲག་མེད། ང་སྤོབས་པ་ཞེ་པོ་ཞིག་ཡོད། ཁྱེད་རང་དེ་ནང་པའི་ཆོས་བཀའ་ཐུབ་མ་རེད། ཨ་ད་འདི་རྩོད་པ་རྒྱག་ཨ་ངས་ལན་རྒྱག་གོ། ཨ་ནི་ག་འདྲ་ག་འདྲ་ཆགས་ཡོང་ཡིན་ང་ཚོ་ཧ་གོ་གི་རེད། བྱས་ཙང་ང་སྤོབས་པ་ཞེ་པོ་ཞིག་ཡོད། ཡིན་ནའི་སློབ་སྦྱོང་མང་པོ་བྱས་པ་ལ་བརྟེན་ནས་ད་ག་སྤེ་ནང་པའི་ཆོས་ལ་དད་པ་ཤོར་དེ་མ་རེད། ངས་སློབ་སྦྱོང་མང་པོ་བྱས་པ་ཡིན། ཁོང་ཚོའི་ལྟ་བ་མང་པོ་ཉན། མང་པོ་བརྟག་དཔྱད་བྱས། ཨ་ཙི། ཀླད་པའི་ཚན་རིག་ཁོ་རང་ཡག་པོ་ཞིག་འདུག་ཡིན་ནའི་དེ་དང་འབྲེལ་བའི་ཀླད་པ་ལས་ལོགས་སུ་སེམས་ལ་སོགས་པའི་རྣམ་རྟོག་རང་སྒྲོ་བཏགས་པའི་སྐྱོན་ཞེ་པོ་ཞིག་ཡོད་རེད། དེ་ཡང་གསལ་པོ་བརྟག་དཔྱད་ག་རེ་ཟ། བརྟག་དཔྱད་བྱས་ན། བརྟག་དཔྱད་བཏང་ན། ཨ་ནི་ཡིན་ན་ཡང་སློབ་སྦྱོང་བྱེད་དགོས་རེད། གཞན་ཁོང་ཚོ་ཡང་སྤོབས་པ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ཨོ་ཁྱེད་རང་ཚོ་བོད་པ་ཨ་ནི་ནང་པ་ཁྱེད་རང་ཚོ་ཡང་ཁྱེད་རང་ཚོའི་ཀླད་པའི་རྣམ་གཞག་ཤེས་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཡང་གང་གི་ན་ཨ་ནི་ང་ཚོ་ལན་རྒྱག་ཡ་མི་འདུག་སློབ་སྦྱོང་བྱས་ཡིན་ན་ཨ་ནི་ང་ཚོ་ལན་རྒྱག་ཐུབ་ཀྱི་རེད། རེད་བ། བྱས་ཙང་དེའི་ཆ་ནས་ཕི་སིག་ཡག་པོ་ཡོད་རེད། ཨ་ནི་ནིའུ་རོ་སའེན་སི་སའི་ཁོ་ལོ་ཇིསི་ཊི་ཡག་པོ་རེད། ཡང་དེ་ཡང་ག་རེ་ཐབས་དང་ཤེས་རབ་གཉིས་ཡོད་རེད་བ། ཤེས་རབ་ཡང་ང་ཚོ་སྐད་ཆ་བཤད་དེ་རེད། ཡིན་ནའི་ཐབས་ཀྱི་ཆ་ནས། Clinical Psychology། ད་ག་རེ་སྨན་གྱི་ཆ་ཤས་རེད་བ། དཔེར་ན་མི་སྨྱོན་པ་ད་ག་རེ་སེམས་ཀྱི་ན་ཚ་སྣ་མང་མང་པོ་ཡོད་རེད་བ། ནང་པའི་ག་རེ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་ན་རེད། སློབ་དཔོན་ཀླུ་སྒྲུབ་འཕགས་པ་ཐོགས་མེད་རྗེ་རིན་པོ་ཆེ་ལ་སོགས་པ། དེ་mental disease སྐོར། སེམས་ཀྱི་ན་ཚ་སྐོར་དེ་ཡང་རྣམ་གཞག་ཞེ་དྲག་མཐོང་ཡ་མི་འདུག་འོ་ན་མི་དངོས་གནས་དྲང་གནས་སྨྱོན་པ། འོ་ན་དེ་ཡང་ག་རེ་ད་སེམས་ཀྱི་ན་ཚ་མང་པོ་ད་ཤུགས་ཆེན་པོ། པའི་སེམས་ལས་སུ་མི་རུང་བ་དཔེ་ཁམས་ལས་སུ་མི་རུང་བ། དེ་ནི་ཆ་ཡས་ད་དེ་ནང་བཞིན་གྱི་ན་ཚ་མང་པོ་ཡོད་རེད་བ། དེ་ནང་པའི་ཆོས་ལུགས་ནང་ན་ངས་མཐོང་མ་མྱོང་། འོ་ན་དེ་ན་ཚ་དེ་ཡང་ག་ཚོད་ངོས་འཛིན་བྱས་ཡོད་རེད། ང་ཚོས་ངོས་འཛིན་ག་འདྲ་བྱེད་ཐུབ་ཀྱི་རེད། བོད་སྨན་ནང་ལ་ཏོག་ཙམ་ཏོག་ཙམ་ཡོད་རེད། ཡིན་ནའི་ངས་ཤུགས་ཆེན་པོ་རང་མཐོང་གི་མི་འདུག་དཔེར་ན་རླུང་སྨན་མང་པོ་ཟ། མི་སྨྱོན་པ་ཡིན་ན་རླུང་སྨན་ཁ་ཤས་ཟ་ན་ཡང་དཀའ་ལས་ཁག་པོ་རེད་བ། ངས་མཐོང་སོང་། ཨ་ནི་སེམས་ཧ་ལས་ཀྱི་ཕུན་སུམ་ཚོགས་པོ། Depression ཡོད་རེད་བ། རླུང་སྨན་ཁོ་ན་ཟ་གི་ཡིན་ན་དེ་འདྲའི་ཚེ་རེད། ངས་ཕན་ཐོགས་ཞེ་དྲག་མཐོང་མ་སོང་། ཡིན་ནའི་ clinical psychologist ཨ་ནི་ psychiatrist ཁོང་ཚོས་ད་མང་པོ་ཞིབ་འཇུག་བྱས་པ་རེད་བ། ཨ་ནི་ཁ་ཤས་ཡང་ drugs ཟ་གི་ཡིན་སྨན་ཡོད་རེད་བ། ཟེར་ནས་ན་ཚ་དེ་ཡང་རྩ་བ་ནས་གསོ་གི་ཡོད་མ་རེད། ཁྱོན་ནས་གསོ་གི་ཡོད་མ་རེད། ཡིན་ན་ཡང་ནད་པའི་རྟགས་ཡོད་རེད་བ། ཟིལ་གྱིས་གནོན་གྱི་ཡོད་རེད། དེ་ཡག་པོ་རེད། ཡག་པོ་རེད། ང་ཚོ་ལ་མེད་པ། ཁོང་ཚོ་ལ་ཡོད་རེད། བྱས་ཙང་ཐབས་ཀྱི་ཆ་ནས་དངོས་གནས་དྲང་གནས་སེམས་ཅན་ལ་ཕན་ཐོགས་བྱེད་ཡག་དེ་ clinical psychology psychiatry ཡག་པོ་རེད། ཁོང་ཚོའི་སེམས་ཀྱི་ན་ཚའི་རྒྱུ་གཙོ་བོ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་དུག་གསུམ་ཡོད་རེད་བ། ཉོན་མོངས་ཀྱི་ཐ་སྙད་ཡོད་རེད་བ། ཁོང་ཚོ་ལ་ཡོད་མ་རེད། ཨིན་ཇི། ཇར་མན། ཧྥ་རན་ཆི་ལ་སོགས་པ་ཉོན་མོངས་ཟེར་ནས་ཡོད་མ་རེད། ཁོང་ཚོ་ཉོན་མོངས་ཉོན་མོངས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་མ་རེད། མི་གཤིས་ཀ་རེད། མི་ཁོང་ཁྲོ་ཚ་པོ་ད་ཁྱེད་རང་མི་རེད། མི་གཤིས་ཀ་རེད། མི་ཁ་ཤས་ཡང་འདོད་ཆགས་ཚ་པོ་རེད། ད་ཁྱེད་མི་རེད། མི་རང་བཞིན་རེད། ཁ་ཤས་ང་རྒྱལ་ཚ་པོ་རེད། ད་ཁྱེད་རང་མི་རེད། ཁོང་ཚོ་སྐྱོན་ཞེ་དྲག་མཐོང་གི་ཡོད་མ་རེད། ཤུགས་ཆེན་པོ་ཡོད་ན་ཨོ་ད་འདི་སྐྱོན་རེད། ཨེ་ནས་སོ་སོ་ང་རྒྱལ་ཁོང་ཁྲོ་འདོད་ཆགས་ཡོད་རེད་བ། འབྲིང་ཙམ་ཡོད་ན་ཨེ་ནས་ཨའུ་ཙམ་མིན་འགྲོ་བསམ་གི་ཡོད་རེད། ཉོན་མོངས་ཉོན་མོངས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་ཆ་ནས་ཡང་ནང་པའི་ཆོས་ཞེ་དྲག་ཤུགས་ཆེ་ཡོད་རེད། གཏིང་ཟབ་པོ་ཡོད་རེད། ཡིན་ན་དངོས་གནས་དྲང་གནས་སེམས་ཀྱི་ན་ཚ་ཡོད་རེད་བ། དེ་ལ་ང་ཚོ་ཞེ་དྲག་ཡོད་མ་རེད། ང་དེ་ལོ་40ལྷག་ཙམ་ངས་ཆོས་བཤད་ཀྱི་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་མི་སེམས་ཀྱི་ནད་པ་ཡོད་རེད་བ། ང་ས་ལ་ཡོང་བ་ཡིན་ན་ང་ཉམས་མྱོང་མང་པོ་ཡོད། ཁོང་ན་ཕན་ཐོགས་བྱེད་ཡག་གི་ནུས་པ་ཕལ་ཆེར་ཡོད་མ་རེད། ང་ལ་ཞིབ་འཇུག་བྱས་ཡོད་མ་རེད། ཨ་ནི་ཊེ་ནིང་ཟེར་ན་སློབ་སྦྱོང་ཤེས་ཡོན་ཡོད་རེད་བ། ཡོད་མ་རེད། བྱས་ཙང་འདིའི་ཆ་ནས་ངས་བྱས་ན། དེའི་ཆ་ནས་ཨ་ནི་དངོས་ཁམས་རིག་པ་ clinical psychology ནད་པ་ལ་ཕན་ཐོགས་བྱེད་ཡག་གི་ཚན་རིག་ཡོད་རེད་བ། དེ་ཁོང་ཚོའི་དགེ་མཚན་ཡོད་རེད། ཡོན་ཏན་ཡོད་རེད། ང་ཚོ་ལ་མེད་པའི་ཡོན་ཏན་ཡོད་རེད། ཡིན་ན་ཡང་ང་ཚོའི་སྒོམ་རྒྱབ་སྟངས་ཡོད་རེད་བ། ཚད་མེད་བཞི་ལ་སོགས་པ་ཨ་ནི་བྱམས་སྙིང་རྗེ་ལ་སོགས་པ་ཨ་ནི་ཞི་གནས། ཏོག་ཙམ་ལས་སླ་བོ་བྱས་ནས་དེ་ཕན་ཚུན་རོགས་རམ་བྱས་ནས་ཁོང་ཚོ་ལ་ཕན། ཨེ་ནས་ང་ཚོ་ནང་པ་ནང་ནས་ཡང་མི་སྨྱོན་པ་ཁ་ཤས་མི་ཁ་ཤས་སྨྱོན་པ་ཆགས་ཀྱི་ཡོད་རེད་བ། ཨེ་ནས་ང་ཚོ་ལ་ཕན་ཐོགས་བྱེད་ཡག་གི་ཐབས་ཤེས་ཞེ་དྲག་མི་འདུག་འོ་ན་ཁོང་ཚོ་ལ་ལྟོས། ཕན་ཚུན་རོགས་རམ་བྱས་ནས་གཅིག་གིས་གཅིག་ལ་གུས་ཞབས་བྱས། གཅིག་གིས་གཅིག་ལ་ཡང་སློབ་སྦྱོང་བྱས། དེ་ལ་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ངའི་དྲི་བ་ཐ་མ་འདི་ད་དེ་སྔོན་གྱི་བཀའ་མོལ་འདི་ཚོ་ཏིས་འབྲེལ་བ་ཆགས་ཀྱི་ད། ཚན་རིག་སློབ་སྦྱོང་བྱེད་མཁན་གྱི་ནང་པའི་གི་དགེ་འདུན་པ་ཚོའི་ངོས་ནས། སྤྱིར་ཚན་རིག་གི་ཨ་ནི་ཚོགས་སྡེ་རེད། Scientific Community ཟེར་བ་ཡིན་པ་ནི་རེད། དེ་ག་ནང་བཞིན་ད་ཚན་རིག་ཁོ་རང་ཡར་རྒྱས་འགྲོ་ཡ་ལ་ཡིན་པ་ན་ཡང་ཨ་ནི་ང་ཚོས་ contribute ཟེར་གྱི་ཡོད་ནི་རེད། ལེགས་སྐྱེས་ཟེར་གྱི་ཡོད་ནི་རེད། ད་སོ་སོ་གི་བྱེད་ཐུབ་ཡ་གི་ཨ་ནི་ནུས་པ་འགྲོ་གལ་ཆེ་ཤོས་དེ་ག་རེ་ཡོད་རེད་བསམ་གྱི་འདུག་ང་ཚོ་ནང་པའི་ཁོང་ཚོ་ལ་ཕན་ཐོགས་བྱེད་ཀྱི་ཐབས། ད་ལྟ་བའི་ཐོག་ནས་རེད་བ། Theory། དེའི་ཆ་ནས་ཨ་ནི་དབུ་མའི་ལྟ་བ། ཨ་ནི་ལྷག་མཐོང་། དེ་ཕི་སིགས་ལོ་ཕི་སིགས་ཟེར་ཞོར་རེད་བ། དངོས་ཁམས་ཨ་ནི་ quantum physics ཁོང་ཚོ་ལ་ཕན་ཐོགས་ཡོང་སྲིད་ཀྱི་རེད། ཡིན་ནའི་གཙོ་ཆེ་ཤོས་དེ་ངས་བྱས་ན་ chemistry ལ་ང་ཚོ་ལ་ཕན་ཐོགས་ཞེ་དྲག་མི་འདུག Biology, botany, geology, astronomy ཞེ་དྲག་ཞེ་དྲག་མི་འདུག་བསམ་གྱི་འདུག་ཡིན་ན་ཡང་ང་ཚོའི་ནང་པའི་ཡོན་ཏན་ཡིན་ན་མིན་ན་དེ། འོ་ན་དེ་ག་རེ་ཟེར་བ་རེད། རིག་གནས་ལྔ། གཙོ་བོ་ལྔ་ཡོད་རེད་བ། དེ་ནང་གི་རིག་པ། ཨ་དྷྱཱཏྨ་བིདྱ་ལ་གསུང་གི་ཡོད་རེད། སཾ་སྐྲྀ་ཏ་ནང་གི་རིག་པ་རེད། དེ་ང་ཚོ་ཧ་ལམ་ནང་པའི་ཐུན་མོང་མ་ཡིན་པ་རེད། ག་རེ་ཟེར་ཧིན་དུ་ལ་ཡག་པོ་ཡོད་རེད། ཡིན་ནའི་ནང་པ་ནང་བཞིན་ཞི་གནས་ལྷག་མཐོང་དེ་ལ་སོགས་པའི་སེམས་ཀྱི་རྣམ་གཞག་དེ་འཛམ་གླིང་གཞན་ལ་ཡོད་མ་རེད། ངས་བྱས་ན་ངས་མཐོང་གི་མི་འདུག་ཏའོ་སིམ་ཡག་པོ་རེད། ཧིན་དུ་ཡག་པོ་ཡོད་རེད། སྔ་མ་སྔ་མ་དེ་ཡེ་ཤུ་ཆོས་ལུགས་པའི་སྒོམ་ཆེན་ཡོད་རེད། ཡག་པོ་རེད། ཡིན་ནའི་ནང་པའི་ནང་བཞིན་རྩ་ནས་མཐོང་གི་མི་འདུག་བྱས་ཙང་ངས་བྱས་ན་ འོ་ན་དངོས་ཁམས་རིག་པ་བ་ཡང་མང་པོ་དེ་དབང་པོ་རྣོན་པོ་ཡོད་རེད། ཨ་ནི་ཁོ་ཚོས་སྐད་ཆ་བཤད་བདེ་པོ་ཡོད་རེད། མང་པོ་བཤད་ཀྱི་ཡོད་རེད། ཨ་ནི་ཞིབ་འཇུག་བྱེད་སྟངས་སྤུས་དག་པོ་མང་པོ་ཡོད་རེད། ཨ་ནི་གང་ག་ཕྱི་ལོགས་ནས་བསྒྲགས་ཀྱི་ཡོད་རེད་བ། སེམས་དེ་ཕྱི་ལོགས་ལ་ཡོད་མ་རེད། བྱས་ཙང་ངས་བྱས་ན་ནང་པའི་ཆོས་ནས་ང་ཚོ་ལ་ཕན་ཐོགས་ཆེ་ཡ་དེ་ག་རེ། ཁོང་ཚོ་ལ་ཕན་ཐོགས་ཆེ་ཚོ་ཆེ་ཤོས་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་མང་པོ་ལ་བརྟེན་ནས་ང་ཚོའི་སེམས་ལ་དཔེ་སྦྱང་ཡ་གི་ཐབས་ཤེས། དཔེར་ན་བྱམས་སྙིང་རྗེ། དཔེར་ན་ཞི་གནས། དཔེར་ན་དྲན་པ་ཉེར་བཞག་བཞི་ཡོད་རེད་བ། དེ་སྦྱང་ཡ། ནུབ་ཕྱོགས་ལ་གང་ཡང་ཡོད་མ་རེད། དྲན་པ་ཉེར་བཞག་གཉིས་ནང་བཞིན་ཁྱོན་ནས་ཡོད་མ་རེད། ཞི་གནས་ནང་བཞིན་ཁྱོན་ནས་ཡོད་མ་རེད། ཚད་མེད་བཞི་ནང་བཞིན་ཡོད་མ་རེད། ལྷ་ལ་གསོལ་བ་འདེབས། དཀོན་མཆོག་ལ་གསོལ་བ་འདེབས། ཨ་ནི་ད་གཙོ་བོ་འདི་རེད། ཨ་ནི་ཁོང་ཚོས་ཡང་བཀང་གི་ཡོད་རེད་བ། ཁོང་ཚོས་བའི་བལ་འདི་སློབ་སྦྱོང་བྱས་ཡག་པོ་རེད། སེམས་ལ་ཕན་གི་རེད། ཡིན་ནའི་ང་ཚོ་ནམ་བཞིན་ཚད་མེད་བཞིའི་སྒོམ་དང་བྱང་ཆུབ་ཀྱི་སེམས་སྒོམ་དང་ཞི་གནས་ལྷག་མཐོང་དྲན་པ་ཉེར་བཞག་བཞི་གང་ད་གཞན་དག་ཡོད་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་དཔེར་ན་ཞི་གནས་ད་ང་གཙོ་བོ་གསུམ་ནི་མང་པོ་ལབ་གི་ཡོད་རེད། མང་པོ་རྩོམ་པ་རེད། མང་པོ་བསྒྱུར་བ་རེད། མང་པོ་ལབ་གི་ཡོད་རེད། ཉམས་ལེན་བྱེད་གི་ཡོད། ཞི་གནས་ནང་བཞིན་ཁོང་ཚོ་ལ་ཡོད་མ་རེད། དྲན་པ་ཉེར་བཞག་བཞི་ནང་ནི་ཁོང་ལ་ཡོད་མ་རེད། ཚད་མེད་བཞི་ཡོད་མ་རེད། འོ་ན་འདི་གསུམ་ག་ཞི་གནས་དྲན་པ་ཉེར་བཞག་བཞི་ཚད་མེད་བཞི་འདི་ཉམས་ལེན་བྱས་པ་ཉམས་ལེན་བྱེད་ཀྱི་ཡིན་ན། འོ་ན་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། འོ་ན་ཐར་པའི་ལམ་ཡང་ནི་འཕགས་པའི་བདེན་པ་བཞི་ཁས་ལེན་དགོས་དགོས་རེད། འོ་ད་ཆོས་པ་religious person ཡིན་གཅིག་བྱེད་དགོས་རེད་པས་ཟེར་ན་ཡོད་མ་རེད། ཉམས་ལེན་བྱེད་ཤོག་འབྲས་བུ་ག་འདྲ་ཡོད་མེད་མངོན་སུམ་རེད། རེད་བ། བྱས་ཙང་ངས་ད་དེ་ཁ་ས་ཁ་ལ་ལབ་གི་ཡོད། ཁ་ཤས་ཡང་ནང་པའི་ཆོས་ཚོགས་རེད། ཁོང་ཚོ་འབྲེལ་བ་ཡོད་རེད། ཨ་ནི་ང་དེ་ལ་འབྲེལ་བས་ཨ་ནི་སྐྱེ་བ་སྔ་ཕྱི་ལ་སོགས་པ་བཤད་ཀྱི་ཡོད། མང་ཆེ་དཔེར་ན་ཚོགས་ཆེན་ལབ་སྟངས་མང་པོ་བཤད་ཀྱི་ཡོད། ཨ་ནི་secular retreat ཡང་མང་པོ་བཤད་ཀྱི་ཡོད། འོ་ན་སྐྱེ་བ་སྔ་ཕྱི་ཡོད་དམ་མེད། མ་གཞི་ང་རང་གི་ཡིད་ཆེས་ང་རང་ཡོད། ཡིན་ནའི་གནས་སྐབས་ཟུར་ལ་བཞག་ཡིན་ནའི་གནས་སྐབས་ང་ཚོས་ཉམས་ལེན་ཁོ་རང་ལ་བལྟ། གཞི་ནས་སྒྲུབ་སྟངས་ཏན་ཏན་ཡོད་རེད། སྒྲུབ་པ་ཉམས་ལེན་བྱེད་འབྲས་བུ་ག་འདྲ་ཡོད་མེད་སོ་སོ་ངོས་འཛིན་གྱི་ཧ་གོ་ཡོད་རེད། ད་ནང་བཞིན་དྲན་པ་ཉེར་བཞག་བཞི་དེ་ཡང་དྲན་མེད་ག་རེ་ནད་ནས་བསྐྲད་པའི་ལུགས་ཡོད་རེད་བ། ག་ཡོད་ལབ་ཞུ་སོ། དཔེ་practical། ཨ་ནི་དངོས་སུ་ཕན་ཐོགས། དཔེ་མི་ཧ་ལས་ཅི་ཏོ། དེ་བོད་པའི་ཆོས་ནང་ལ་ཞེ་དྲག་ཡོད་མ་རེད། ནད་ནས་བསྐྲད་པ་ཤུགས་ཆེན་པོ་ཡོད་རེད། ཡིན་ནའི་དེ་རྒྱལ་སྲས་ཞི་བ་ལྷས་དེ་བསླབ་པ་ཀུན་བཏུས་ཡོད་རེད་བ། ལེའུ་13པ། དེ་ལ་ཡང་དྲན་པ་ཉེར་བཞག་བཞི་ཡོད་རེད། ཡིན་ནའི་དབུ་མའི་ལྟ་བ་དང་དབུ་མ་ནས་དྲངས་པ་འབྲེལ་བའི་དྲན་པ་ཉེར་བཞག་བཞི་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། ཡིན་ནའི་ཏོག་ཙམ་མཐོ་པོ་རེད། ག་རེ་འཁོར་ལོ་བར་པ་རེད་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ། དེ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དཔེ་ཡག་པོ་རེད། གཏིང་ཟབ་པོ་ཡོད་རེད། ཡིན་ནའི་ལས་དང་པོ་ཡིན་ན། ཨ་ནི་མཚན་ནས་ལ་ཕན་ཐོགས་ཆེ་ཡ། ཞི་གནས་དེ་ཧ་ལས་ཅི་ཡོད་རེད། དཔེ་མི་སྲིད། ཨ་ནི་ཁོང་ཚོ་ལ་ཡོད་མ་རེད། བྱས་ཨ་ནི་འདི་ལ་བརྟེན་ནས་ཨ་ནི་སེམས་ལ་དངོས་སུ་བརྟག་དཔྱད་བྱེད་ཡ་གི་ཐབས་ཤེས་མང་ཚོ་མང་པོ་ཡོད་རེད། ཁོང་ཚོ་ལ་ཡོད་མེད་པ་ཡོད་མེད་པ་ཁོང་ཚོ་ལ་ཡོད་མ་རེད། ཁོང་ཚོ་ལ་ཞེ་དྲག་ཕན་ཐོགས་ཡོང་སྲིད་ཀྱི་རེད། ཁོང་ཚོ་ཉམས་ལེན་བྱེད་ཆོག་གི་རེད། ག་རེ་ཟ་བེམ་སོགས་སྨྲ་བའི་རིང་ལུགས་ག་རེ་ཟ་རིང་ལུགས་པ་ཡིན་ན་ཡང་ཉམས་ལེན་བྱེད་མ་བཅུག་པ་ཡོད་མ་རེད། བཤད་ཆོག་གི་ཡོད་རེད། ད་ག་ནང་བཞིན་དྲན་པ་ཉེར་བཞག་བཞི་མངོན་སུམ་རེད། ད་ག་ནང་བཞིན་ཚད་མེད་བཞི་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་ལ་སོགས་པའི་ཨ་ནི་སེམས་ཅན་ཐམས་ཅད་དེ་སངས་རྒྱས་ཀྱི་རིགས་ཡོད་པ་དེ་ཡིན་གཅིག་མིན་གཅིག་བྱེད་ཆོག་གི་མ་རེད། སེམས་ཅན་ཡོད་རེད། ཁོང་ཚོ་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་ལ་བྲལ་ན་བསམ་གྱི་ཡོད་རེད། བདེ་བ་ལ་འགྲུབ་ན་གཅིག་པ་རེད་བ། བྱས་ཙང་འདིའི་ཆ་ནས་ངས་འདི་གསུམ་པོ་དེ་དཔེ་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འཛམ་གླིང་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ཡང་ནས་ཡང་དུ་ཡང་secular ethics ཁོང་གསུང་གི་ཡོད་རེད་བ། ང་ཡིད་ཆེས་ཡོད། གལ་ཆེན་པོ་རེད། ཨ་ནི་secular ethics ལ་བརྟེན་ནས་ཨ་ནི་སོ་སོའི་སེམས་ལ་བསྒྱུར་བཅོས་གཏང་དགོས་ཀྱི་རེད་བ། ཡར་རྒྱས་ཨ་ནི་སྦྱང་དགོས་ཀྱི་རེད་བ། ཡོན་ཏན་སྦྱང་དགོས་ཀྱི་རེད། ཨ་ནི་སྐྱོན་དེ་མར་སེལ་དགོས་ཀྱི་རེད། ཁ་ཤས་ཡང་ཆོས་པ་རེད། འོ་ན་ཆོས་པ་ཡིན་ན་ཨ་ནི་ཆོས་དང་འབྲེལ་བ་ཡང་ཉམས་ལེན་བྱེད་ཤོག་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡང་ནས་ཡང་ནས་བཀའ་གནང་མི་ནང་བཞིན་བི་ལི་ཡོན་1། ཁྲི་ཕྲག་100་མ་རེད་པས། ཐེར་འབུམ་གཅིག་ཁྲག་ཁྲིག་ཐེར་འབུམ་གཅིག་བི་ལི་ཡོན་1། འོ་དེ་རེད། ཆོས་ཡོད་མ་རེད། དཔེར་ན་རྒྱ་ནག་ལ་མང་རེད། ས་ཡ་མང་པོ་ཁྲི་ཕྲག་མང་པོ་ཡོད་མང་པོ་ཡོད་རེད་བ། ཁོང་ཚོ་ལ་ཡིན་ན་འོ་ན་དེ་སྐྱེ་བ་སྔ་ཕྱི་དང་དཀོན་མཆོག་ལ་སོགས་པ་དེ་ཡང་ལས་འབྲས་ཟུར་ལ་བཞག་གནས་སྐབས་ཟུར་ལ་བཞག་ཟེར་ནས་མ་བྱེད། ཉམས་ལེན་བྱེད། ཁོང་ཚོ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ང་ནི་མང་པོ་ཉམས་མྱོང་མང་པོ་ཡོད། མི་གཞན་ལ་ཁྲིད་ཡ། སོ་སོའི་ཞི་གནས་དང་དྲན་པ་ཉེར་བཞག་བཞི་ཚད་མེད་བཞི་ནས་དེ་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཨ་ནི་སོ་སོ་མངོན་སུམ་གྱི་ད་ཕན་ཐོགས་ག་ཚོད་ཡོད་མེད་ཧ་ལས་ཆེ་ཡོད་རེད། དེ་ལ་བརྟེན་ནས་འོ་འདི་དེ་སྨན་ལ་ཡང་དཔེ་བཞག་ཡོད་རེད་བ། སྨན་དེ་ནུས་པ་ཆེན་པོ་ཡོད་རེད། འོ་འདི་དེ་སྨན་པ་དེ་སུ་ཡིན་ན་འོ་ཚེ་སངས་རྒྱས་བཅོམ་ལྡན་འདས་རེད། ཨ་ནི་དེ་ལ་བརྟེན་ནས་སོ་སོ་ཉམས་མྱོང་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་འོ་ད་གཅིག་བྱས་ན་སྐྱེ་བ་སྔ་ཕྱི་ལ་ཡང་འདི་བསམ་བློ་བཏང་དགོས་ཀྱི་རེད། གཅིག་བྱས་ན་ལས་འབྲས་ཡོད་མདོག་ཁ་པོ་རེད། གཅིག་བྱས་ན་ཐར་པའི་ལམ་ཡོད་རེད། དངོས་གནས་དྲང་གནས་ག་རེ་ཟ་ཉོན་མོངས་དངོས་གནས་དྲང་གནས་མངོན་སུམ་རེད། དུག་གསུམ་གྱི་ཉོན་མོངས་དེ་ཚོ་དངོས་གནས་དྲང་གནས་སེམས་ཀྱི་སྡུག་བསྔལ་གྱི་རྩ་བ་ཡིན་པར་ཐག་ཆད། ཧ་གོ་དགོས་རེད། ཡིད་ཆེས་ཙམ་མ་ཡིན་པ། ཞི་གནས་དང་ལྷག་མཐོང་ཞི་གནས་དང་དྲན་པ་ཉེར་བཞག་བཞི་བདག་གཅེས་བྱེད་ཀྱི་ཡིན་ན་ད་དངོས་གནས་རེད་ཤག་དེ་ནས་དེ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཨ་ནི་སྐྱེ་བ་ནས་སྔ་ཕྱི་ལ་སོགས་པ་དོ་སྣང་སྐྱེ། ཡིད་ཆེས་བྱེད། ཨ་ནི་རྣམ་པ་ཆགས་མཁན་མང་པོ་ཡོད་རེད། བདེན་པ་ཡིན་ན་ག་ཚོད་བརྟག་དཔྱད་བྱེད་ཀྱི་ཡིན་ན་བདེན་པ་ཆགས་ཀྱི་ཡོད་རེད་བ། རྫུན་པ་ཡིན་ན་ག་ཚོད་བརྟག་དཔྱད་ཡིན་ན་ཨ་ནི་རྫུན་པ་ཡིན་ད་མངོན་གྱུར་ཆགས་ཀྱི་ཡོད་རེད་བ། བྱས་ཙང་འདིའི་ཆ་ནས་ང་ནང་པའི་ཆོས་ལ་ཡང་ད་ག་རེ་ཟེར་སྤོབས་པ་ཡོད། ཐུགས་རྗེ་གནང་། འོ་ལགས་སོ། ད་ཕན་ཐོགས་ཡོང་ཡག་གི་རེ་བ་ཡོད།